ནོར་བུ་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ལྟ་གོང་ས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་གལ་ཆེ་ཞིག་གནང་ཡོད་པ་དེ་ལ་གསལ་བཤད་དང་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་དུ་བཅའ་སྡོད་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ཡིན་ན་དེ་སྔོན་དེ་ད་ཕྱི་ཟླ་3པའི་ཚེས་14གི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་རྒྱས་པ་ཞིག་གནང་ཡོད་པ་དེའི་ནང་གི་ནང་དོན་གཙོ་བོ་དེ་འདི་འདྲ་ཅིག་རེད། ད་ལྟ་ངོས་རང་བདེ་ཐང་ཡོད་པའི་སྐབས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་ཆ་ཚང་རྒྱལ་བ་རིན་པོ་ཆེར་བརྟེན་མི་དགོས་པར་རང་ཚུགས་ཐུབ་པ་ཡོང་རྒྱུའི་གོམས་གཤིས་ཤིག་འཇགས་ཐབས་སུ་ལམ་སྲོལ་འདི་ད་ལྟ་ནས་ལག་བསྟར་བྱེད་རྒྱུ་བྱུང་ན་དཀའ་ངལ་འཕྲད་ཚེ་སེལ་ཐབས་སུ་ངོས་ཀྱིས་མཐུན་འགྱུར་བྱེད་ཐུབ་པ། དེ་མིན་འདི་མུར་ལུས་ཏེ་ནམ་ཞིག་གློ་བུར་ངོས་ཀྱི་འགོ་ཁྲིད་མེད་པའི་དུས་སྐབས་ཤིག་ཤར་ཚེ་ཅི་བྱ་གཏོལ་མེད་ཀྱི་གནས་ཚུལ་ཞིག་ཡོང་སྲིད་པས། དེ་འདྲ་མི་ཡོང་བའི་ཆེད་དུ་ད་ལྟ་ནས་ངེས་པར་དུ་ལག་ལེན་བྱེད་དགོས་པ་དེ་ནི་བོད་མི་ཡོངས་ཀྱི་གལ་ཆེའི་ལས་འགན་ཞིག་ཏུ་གྱུར་ཡོད། ལགས་སོ། དེ་ནས་རིན་པོ་ཆེ་ད་ད་ལྟ་ཅིག་ཐུང་ཐུང་ཅིག་ང་ཚོ་བཏོན་པ་དེ་ད་ལྟ་ད་རྒྱལ་བ་རིན་པོ་ཆེ་གི་ཚེས་14གི་ཉིན་མོ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་གནང་བ་ད་ནང་གི་དོན་དག་གལ་ཆེ་ཤོས་དེ་རེད། ད་ལྟ་གསུང་འཕྲིན་ནང་གསལ་བ་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་དཔེ་མི་སྲིད་པའི་ཐང་པོ་རེད། དགུང་ལོ་གི་ཆ་ནས་ཡིན་ན་ར་ཅིག་དེ་འདྲ་ཆེན་པོ་ནི་གང་མ་རེད། ཅིག་མི་མང་པོ་ཅིག་གིས་ད་ལྟ་ཅིག་ཛ་དྲག་ར་དེ་འདྲ་ར་ཅིག་ག་འདྲ་ར་ཅིག་ཡིན་ན་བསམ་མི་ཛ་ཅིག་དངངས་སྐྲག་ར་ཞེ་པོ་ཅིག་བོད་ཕྱི་ནང་ལྷག་པར་དུ་བོད་ནང་ལོགས་དེ་འདྲ་ཡོང་གི་ཡོད་ས་རེད། རིན་པོ་ཆེ་ད་ཁྱེད་རང་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་ཆ་ནས་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ག་འདྲ་ར་ཅིག་བཞེས་ནས་འདི་གསུང་འཕྲིན་འདི་གནང་བ་རེད། ཅིག་ཛ་དྲག་ཅིག་དགོས་དོན་ཡོད་རེད་པས། རྡོ་རྗེ་ཚེ་བརྟན་ལགས། དེ་རིང་ང་འདི་གོ་སྐབས་གནང་བ་འདི་ཅིག་སྔ་ལྷག་གི་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ད་ལྟ་ཁྱེད་རང་བཀའ་གནང་བ་གཞིར་བཟུང་བྱས་ཀྱི་གཞི་རྩའི་ཐོག་མ་ཁྱེད་རང་ཚོ་དབུ་འཛུགས་གནང་བ་དང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་ལྟ་འདི་གསུང་འཕྲིན་གྱི་སྙིང་དོན་དེ་མར་ཅིག་གསལ་བསྒྲགས་གནང་བ་དེ་ཡག་པོ་ཞིག་བྱུང་སོང་། དང་པོ་དང་པོ་དེ་ལྷག་པར་དུ་བོད་ནང་ཡོད་མཁན་གྱི་ངས་རྟག་པར་ལབ་བསྡད་ཀྱི་ཡོད་པ་ལོ་ཞིག་དེ་ད་ང་ཚོ་ཕྱི་ལོགས་ཀྱི་མི་དེ་ཚོ་ད་དོ་སྣང་མ་བྱས་པ་ཡིན་ན་གང་ཞིག་མ་གཏོགས་ད་གནས་ཚུལ་མང་ཆེ་ཅིག་ད་ཤེས་དགོས་རེད་བྱེད་པ་ལོ། ཡིན་ན་ཡང་བོད་ནང་ཡོད་མཁན་གྱི་མི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་རེ་བ་ཆེ་ཁོ་ཚོ་བྱེད་ཀྱི་འདུག་ངས་དྲང་པོ་ཡིན་ད་ལོ། ད་དད་པ་ཡང་ངས་བལྟས་ན་ད་གཅིག་བྱས་ན་ཡང་དགོངས་པ་འགལ་གྱི་ཡོད་འགྲོ་ག་ས་དེ། དེ་འདྲ་ཡིན་པ་ཡིན་ཙང་ཁོ་ཚོའི་གི་རྒྱལ་བ་རིན་པོ་ཆེ་དཔེར་ན་གཅིག་དེ་རིང་ཨ་ནི་ཆབ་སྲིད་དང་འཛིན་སྐྱོང་གི་འགན་ཡོངས་རྫོགས་དེ་ཨ་ནི་མར་དུ་གསོལ་རས་གནང་སྟེ་རྒྱལ་བ་རིན་པོ་ཆེ་གཅིག་ཞེ་ས་མ་ཞུས་པའི་སེམས་ཤུགས་ཆག་པ་ལྟ་བུ་དང་། འོ་ན་རྒྱལ་བ་རིན་པོ་ཆེ་འགན་མ་འཁྱེར་བ་ཡིན་པ་ལྟ་བུ་དང་། དེ་འདྲའི་གི་བསམ་ཚུལ་བྱུང་བ་ཡིན་ན་ཧ་ལས་པ་ཕངས་པོ་རེད་པ་ལོ། དེ་རྩ་བ་ནས་མ་རེད་པ་ལོ། དེ་ལས་ལྡོག་སྟེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱང་ཐག་རིང་པོ་ཅིག་དགོངས་པ་བཞེས། ལྷག་པར་དུ་བོད་མི་རིགས་ཀྱི་དཔེར་ན་ཅིག་འཐབ་རྩོད་དེ་རྟག་པར་གསུང་གི་ཡོད་པ་ལོ། ང་ཚོ་རེ་བ་དེ་བཟང་ས་ཞིག་བརྒྱབ། གྲ་སྒྲིག་དེ་སྡུག་ས་ཅིག་བྱེད་དགོས་རེད་གསུངས་བྱས་མ་གཏོགས་གཞན་ད་ལྟ་ཁྱེད་རང་བཀའ་གནང་བ་གཞིར་བཟུང་བྱས་ཀྱི་རྒྱལ་བ་རིན་པོ་ཆེ་དངོས་གནས་དེང་སང་སྐུ་གཟུགས་དཔེ་ལྟར། ལྷག་པར་དུ་འདས་པའི་ལོ་ཁ་ཤས་ནང་ལ་ལོ་རེ་ནས་ལོ་རེ་སྐུ་གཟུགས་ཡར་ཕེབས་པའི་བཟོ་འདྲ་ཞིག་འདུག་བ་ལོ། ད་ག་ནང་བཞིན་དཔེར་ན་ཅིག་ང་ཚོ་ཅིག་རྒྱལ་སྤྱི་ནང་ཡིན་པའི་འདྲ་མཚན་སྙན་གྲགས་དཔེ་ད་ཅིག་དངོས་གནས་དྲང་གནས་ད་ག་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རེད་པ། དེ་རིང་གསུང་འཕྲིན་ནང་གསལ་པོ་འདུག་བ་ལོ། དེ་འདྲ་ཡིན་ཙང་དེ་རྒྱལ་བ་རིན་པོ་ཆེའི་ཐོག་ནས་ད་དེ་རིང་ཧ་ལས་པའི་གི་དངོས་གནས་དྲང་གནས་མཛད་འཕྲིན་ནང་ནས་དཔེ་ད་ཅིག་རླབས་ཆེན་གྱི་མཛད་འཕྲིན་ཅིག་འོ་དེ་འདྲའི་ཐོག་ནས་ང་ཚོ་དངོས་གནས་དྲང་གནས་ཅིག་སྤོབས་པ་སྐྱེ་དགོས་ཡ། དེ་འདྲའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཞུ་དགོས་གནས་ཚུལ་ཆགས་བསྡད་ཡོད་རེད་པ་ལོ། དེ་འདྲ་ཡིན་པ་ཡིན་ཙང་སྐབས་རེ་ཁག་ཏུ་ཡོད་མ་རེད། གང་ཟག་དེ་ཅིག་མི་ཟེར་ཡ་དེ་ཅིག་ཕྱོགས་གཅིག་ནས་ཞེད་སྣང་སྐྱེ་དགོས་པ་དེ་ད་རེད། འགན་ལྷག་པར་དུ་འགན་འཁྱེར་མཁན་མི་དེ་ཚོ་སེམས་ནང་ལ་བློ་འཚབ་དང་ཅིག་དེ་འདྲ་ཡོང་དགོས་རེད་པ་ལོ། དེ་དེ་རིང་རྗེས་ནས་དཔེར་ན་ཅིག་བཀའ་སློབ་གནང་དུས་སྒང་ལ་མི་ད་དེ་འདྲ་བལྟས་ཚོར་བ་ཆེ་ཡ་ཡོང་གི་ཡོད་རེད་མ་གཏོགས་རྗེས་ནས་དེ་རིང་གཅིག་པོ་བྱས་པ་བཟོ་འདྲ་དེ་ང་ཡག་རུ་ཅིག་མཚོན་གྱི་འདུག་ལྷག་པར་དུ་འགན་འཁུར་ཡོད་པའི་གི་དབུ་ཁྲིད་རྣམ་པ་ཚོ་ཐོག་ནས། ཡིན་ན་ཡང་ཨ་ནི་འགྲེལ་བཤད་གནང་པའི་སྐབས་དེ་ལ་ཕན་ཆད་མ་སོང་དཔེ་དེ་ཅིག་སྡུག་བསྔལ་རུ་ཞུ་བྱས་བྱས། རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཞུ་སྟངས་དེ་ཡང་དེ་ངས་བལྟས་པ་ཡིན་ན་ང་ཚོ་ཡག་པོ་ཅིག་བྱས་མ་ཐུབ་པ་ཡིན་ན་བོད་ནང་ལ་ཡོད་མཁན་གྱི་རྒྱ་ཆེའི་མི་མང་གི་ཨ་ནི་ཅིག་སེམས་ནང་ལ་སྡུག་བསྔལ་སྐྱེ་དགོས་པ་དང་སེམས་ཤུགས་ཆག་བྱུང་པ་ཡིན་ན་དེ་རྩ་བ་རང་ནས་མ་འགྲིག་པ་རེད་པ། འོ་དེ་ཡིན་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་དེ་རིང་གསུང་འཕྲིན་ནང་ལ་གསལ་པོ་ཞིག་འདུག་བ། ལར་ནས་རྒྱུན་དུ་ནས་གསུང་གི་འདུག་བ། ཨ་ནི་གཉིས་ནས་དེ་རེད་པ་ལོ། བོད་མི་མང་དང་བོད་རིགས་བོད་མི་མང་དང་རྒྱལ་བ་རིན་པོ་ཆེའི་འབྲེལ་བ་དེ་དྲང་པོ་བཤད་པ་ཡིན་ན་ཅིག་རྩ་ཁྲིམས་དང་བཅའ་ཁྲིམས་ཅིག་ཡིག་ཆ་ཅིག་ནང་ལ་བཀོད་བྱས་བཞག་དགོས་པ་གི་གནས་ཚུལ་ཅིག་མ་རེད་པ་ལོ། དེ་བྲལ་ཐབས་མེད་མཁན་ཅིག་རེད་པ་ལོ། ལྷག་པར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་14པ་དེ་དེ་དང་བོད་མི་མང་གི་འབྲེལ་བ་དེ་དང་སུ་གང་གིས་བསུབ་མ་ཐུབ་པ། སུ་གང་གིས་དཔེར་ན་ཅིག་མེད་པ་བཟོ་མ་ཐུབ་པ། དེ་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་ནས་ཡིན་པ་ཡིན་ན་དེ་རྟག་པར་གསུང་གི་འདུག་བ་ལོ། ད་རེས་དཔེར་ན་གསུང་འཕྲིན་ཚང་མའི་ནང་ལ་ད་ལྟ་འདི་30དུས་དྲན་གྱི་གསུང་འཕྲིན་ནང་ལ་འདུག་ལྷག་པར་དུ་ཨ་ནི་གྲོས་ཚོགས་ལ་བཀའ་གནང་བ་ནང་ལ་ཡིན་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གིས་དཔེར་ན་ཅིག་བོད་མི་ཡིན་པའི་ཆ་ནས་ཕན་ཆད་ཚིག་དེ་ངས་ད་ལྟ་བོད་སྐྱེས་པའི་སོ་སོ་ཡིན་ན་བོད་མི་ཡིན་པའི་ཆ་ནས་ང་རང་རང་ངོས་ནས་ཨ་ནི་ཅིག་བོད་མི་རིགས་ཀྱི་ལས་དོན་ཐོག་ལ་ཨ་ནི་སྔར་ལྷག་དེ་གནང་གི་ཡིན་གསུང་བ་དེ་གསལ་པོ་འདུག་བ་ལ། དེ་འདྲ་ཡིན་ཙང་དེ་ངས་བལྟས་པ་ཡིན་ན། ད་རེས་ག་ས་དེ་བློ་འཚབ་དང་སེམས་འཚབ་སྐྱེས་པའི་ཞོར་དེ་ལ་ཅིག་ང་ཚོ་ཅིག་གསུང་སྟངས་དེ་དང་ཨ་ནི་རྣམ་འགྱུར་དེ་གོ་བ་ལོག་པ་བྱུང་བ་ཡིན་ན་ཞེ་དྲག་གི་ཨ་ནི་ག་ས་དེ་དེ་རེད། གཙོ་བོ་དེ་བོད་ནང་ལ་ཡོད་མཁན་དེ་ཚོ་ལ་ངས་ཡང་ད་རེས་ཁྱེད་རང་ཚོ་གོ་སྐབས་གནང་པ་དེ་ཨ་ནི་ཞུ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་རྒྱ་ཆེའི་མི་མང་ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་ཐོག་ལ་སྐུ་ལས་སྐྱོན་ཡ་དེ་སྔར་ལས་ལྷག་པ་ཞིག་གནང་གི་རེད་མ་གཏོགས། དེ་ཉུང་རུ་བཏང་ཡ་དང་ཐུགས་འགན་བཞེས་ཡ་དེ་དེ་འགྱུར་བ་རྩ་ནས་འགྲོ་གི་མ་རེད་པ། དེ་ངས་གསལ་པོ་ཞུ་ན་བསམ་བྱུང་། ལགས་སོ། དེ་ནས་ད་ཉེ་ཆར་གོང་ས་མཆོག་རྒྱ་གར་ཀ་ལོན་སྦུག་ཕེབས་པའི་སྐབས་དེ་བཙན་བྱོལ་བོད་གཞུང་གི་འགན་དབང་ཁག་ཅིག་ཅིག་ད་མི་མང་གི་ཐད་ཀར་འོས་འདེམས་བྱས་ནས་མང་གཙོའི་ལམ་གྱི་བཀའ་བློན་ཁྲི་པ་དང་རྩིས་སྤྲོད་གནང་རྒྱུ། ད་འགན་དབང་དེ་ཇི་ཙམ་བཀའ་བློན་ཁྲི་པ་རྩིས་སྤྲོད་གནང་རྒྱུ་ཡིན་མིན་དང་། དེ་ནས་རྒྱལ་བ་རིན་པོ་ཆེ་གང་ཉིད་ཀྱིས་སྔར་བཞིན་བོད་དང་བསྟན་པ་ཆབ་སྲིད་དོན་དག་ཅིག་ཐུགས་འགན་ག་འདྲ་འདྲ་ཅིག་བཞེས་རྒྱུ་ཡིན་མིན་གྱི་གསུང་བཤད་འདི་འདྲ་འདྲ་ཅིག་གནང་ཡོད་རེད། 2001་གི་ལོ་ནས་མི་མང་གིས་དམངས་གཙོའི་ལམ་གྱི་ཐོག་ནས་འོས་བསྡུ་བྱས་ནས་བཀའ་བློན་ཁྲི་པ་སླེབས་ཡོད་རེད། གཙོ་བོའི་འགན་བཀའ་བློན་ཁྲི་པས་བཞེས་ཀྱི་ཡོད་རེད། ང་ད་2001་ནས་བཟུང་བ་ཅིག་གི་ཕྱེད་རྒན་ཡོལ་སྒང་ལ་ཡ་བསྡད་ཡོད་ཟེར་ནས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་ད་ག་རང་ཡིན། དེ་སྔ་ཡིན་ན་ཅིག་བཀའ་ཤག་བཀའ་བློན་ཚོ་མཉམ་དུ་ལ་བདུན་ཕྲག་རེ་ནང་ལ་ང་ཚོ་ཚོགས་ཀྱི་ཡོད་རེད། ད་བཀའ་བློན་ཁྲི་པ་ཡ་འགན་ཆ་ཚང་བཞེས་ཡ་བྱུང་ཚར་བའི་རྗེས་ལ་ད་དུས་དུས་ལ་ཡ་ཨ་ནི་བཀའ་བློན་ཁྲི་པ་མཇལ་གྱི་ཡོད་རེད་མ་གཏོགས་བཀའ་ཤག་ལྷན་རྒྱས་ང་ཚོ་མགོ་སྐོར་བྱས་ཚོགས་བྱས་གོ་བསྡུར་བྱེད་ཡ་ཧ་ལམ་ཡོད་མ་རེད། དེ་ཡིན་དེ་ང་ཕྱེད་རྒན་ཡོལ་ལ་བསྡད་པའི་ད་ག་སོག་རེད། ཕ་གིའི་རྣམ་པ་རུ་ཁོ་འདི་རེད་ཤེས་སོང་ཨ། ངས་ཕྱེད་རྒན་ཡོལ་བྱས་བསྡད། ཕ་གིའི་འགན་བཀའ་བློན་ཁྲི་པ་འོས་བསྡུ་བྱས་པའི་བཀའ་བློན་ཁྲི་པ་དང་དེའི་བཀའ་བློན་ཁྲི་པའི་ནི་བཀའ་ཤག་ལྷན་རྒྱས་དེའི་དེ་གི་ངས་ཕྱེད་རྒན་ཡོལ་ལ་བསྡད་པ་འདི་གི་རྐྱེན་བྱས་ནས་འཐུས་ཤོར་ཕྱིན་པ་ཏིལ་འབྲུ་ཙམ་ཡོད་མ་རེད། འགྲིག་བསྡད་ཀྱི་ཡོད། ད་ད་ཆ་རྒན་ཡོལ་རང་བསམ་བློ་གཏང་གི་ཡོད་ཟེར་བཤད་བསྡད་ཡ་དེ་ད་ག་རང་ཡིན། ངས་རྒན་ཡོལ་བྱས་ནས་བོད་སྤྱི་པའི་དོན་དག་ལ་ཡ་ངས་ཁུར་མ་བླངས་ཡ་ད་ཅིག་ང་སེམས་ཤུགས་ཆག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ང་བོད་སྤྱི་འབངས་ཆགས་བསྡད་ཡོད་རེད། ད་བོད་སྐྱེ་རྒུ་གནམ་བསྟན་ཡོངས་རྫོགས་ལོག་ལ་བོད་སྤྱི་པའི་འགན་ཡོད་པ་རེད། དཔེར་ན་ང་ཆ་བཞག་ན། གཞིས་ལུས་རྒྱ་ཆེའི་མི་མང་ད་ག་ནང་བཞིན་གྱི་བཙན་བྱོལ་མི་མང་ཧ་ལམ་བརྒྱ་ཆ་90 95 99་ཙམ་ཧ་ལམ་ང་ཡིད་ཆེས་བྱེད་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་བོད་ཀྱི་དོན་དག་ལ་ཡ་བློས་གཏོང་ཡག་དང་སེམས་ཤུགས་ཆག་སྡོད་ཡག་རྩ་བ་ཉིད་ནས་ཡོང་ཤེས་ཡག་མེད་པ། ད་ངས་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ཧ་ལམ་ལོ་གཅིག་ཧ་ལམ་20 30་གོང་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་འགན་འཁྱེར་མཁན་ཚོས་འགན་གཙང་མ་འཁྱེར་བྱས། རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་གཅིག་ལ་ཆ་བཞག་བྱས་ལས་འགན་གཙང་མ་འཁྱེར་དགོས་རེད་ད། དེ་བྱས་པ་ཡིན་ན་ཚུར་ཕྱོགས་དེ་ང་ཚོ་བཙན་བྱོལ་གྱི་གཅིག་དང་གཅིག་དོན་གནད་སྐོར་དེ་ཚོ་བྱས་ཏེ་ང་ཚོ་ལས་བྱེད་པ་ཚོས་འགན་ཆ་ཚང་འཁྱེར་ཐུབ་ཀྱི་རེད་ལ། ང་ལས་ད་ཞིབ་ཚགས་པ་དང་མགོ་ཚོས་པ་ཡོང་གི་རེད། ག་རེ་ཟེར་ན་ལས་ཀ་འདི་སྒང་ལ་ཡ་རྦད་དེ་དུས་ཚོད་བཏང་བྱས་བསྡད་ཀྱི་ཡོད་རེད། ཚུར་ཕྱོགས་དེ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ལས་འགན་དེ་ད་ཡིན་ནའི་ང་ཕྱེད་རྒན་ཡོལ་སྒང་བསྡད་དེ་ཡོད་རེད་ལ། ད་རིང་མིན་ད་ང་ཚོ་གྲོས་ཚོགས་བཙན་བྱོལ་གྲོས་ཚོགས་ཚོགས་ཀྱི་རེད། དེའི་ས་ལ་ཡང་ང་ཡིག་ཐོག་ནས་མར་སྙན་སེང་ཞུ་དགོས་བསམ་བསྡད་ཡོད། གང་ལྟར་ད་ང་རྒན་ཡོལ་ཟེར། རྒན་ཡོལ་བྱས་ནས་ཅིག་ནམ་རྒྱུན་ད་ཅིག་ཚོགས་འདུ་ཚོགས་གྲོལ་བྱེད་ཡག་དང་ཅིག་དེ་དང་དེས་མཚོན་པའི་ཅིག་རྩིས་ཁྲ་དེ་ཚོའི་གྲས་ལ་ངས་མིང་རྟགས་བཀོད་ཀྱི་ཡོད་རེད། དེ་ཚོའི་གྲས་རྒྱལ་བ་རིན་པོ་ཆེ་གི་མིང་གནས་རྗེས་འབྲེལ་བྱས་ནས། ཁོ་རང་གཅིག་ཧ་ལམ་རྒྱལ་ཁབ་གཅིག་གི་གཙོ་འཛིན་གྱི་བཟོ་འདྲ་བྱས་བྱས་དེ་འདྲས་ཀྱི་ཐོག་ནས་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཚོ་བསྒྱུར་བཅོས་གཏང་དགོས་ཀྱི། དེ་གྱད་དེ་ད་ང་ཚོའི་བཙན་བྱོལ་སྒྲིག་འཛུགས་རང་ཉིད་ཀྱི་ཐོག་ནས་འགན་གཙང་མ་ཅིག་འཁྱེར། དེ་རེད་མ་གཏོགས་ཡང་ངས་དེ་བོད་སྤྱི་པའི་དོན་དག་ལ་ཡང་འགན་མ་བླངས་བྱས། ཨ་ནི་རྒན་ཡོལ་ཡིན་ཟེར་ཅི་ཟེར་གོ་མ་རེད་ད། ཤེས་སོང་ང་། ཁྱེད་རང་ཚོ་བར་སྐབས་ད་ཅིག་ཁ་སང་ཡང་ན་ལྡི་ལི་ལ་གསར་འགྱུར་བཀོད་མཁན་དེ་འདྲའི་ད་སྐད་ཆ་བྱུང་བ་རེད། ངས་དེ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཁ་སང་གསར་འགྱུར་བཀོད་མཁན་གྱི་སྐད་ཆ་གསར་པའི་བཟོ་ཞིག་གོ་བྱས། འདི་ཡང་ཅིག་ག་སོག་རེད། བོད་སྐད་ཁྱབ་ཆེན་པོ་རེད་བཟོས། དེ་འདྲས་ཀྱི་རྐྱེན་པས་རྒྱ་གར་ནང་ལ་གཞིས་ཆགས་ཁག་དང་ཁྱེད་རང་ཚོ་མི་སྒེར་ད་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་ལ་དེ་བི་ཏྲ་ཏོག་ག་སོག་འདི་བྱུང་ཤག་ང་ལ་སྙན་ཞུ་འདྲ་མང་པོ་ཅིག་འབྱོར་བྱུང་། ཨ་ནི་ལྷག་པར་བོད་ནང་ལོགས་ལ་ འགའ་ཤས་ཀྱིས་ཏོག་ཙམ་ཅིག་གཡང་ང་བྱེད་ཡ་རོ་བློ་ཕམ་བྱེད་ཡ་འདྲ་ཡོང་གི་ཡོད་འདྲ། དེ་བློ་ཕམ་བྱེད་དགོས་ཡ་དང་གཡང་ང་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་གནས་ཚུལ་འདུག་སེ་རེད། ཨ་ནི་རིམ་པས་རིམ་པས་གསལ་པོ་ཆགས་ཀྱི་རེད། ལགས་སོ་རིན་པོ་ཆེ། ད་ལྟ་གོང་གི་གསུང་འཕྲིན་དེ་2010ཟླ་བ་12པའི་ཚེས་པ་14གི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་བཀའ་བློན་སྦུག་ཕེབས་པའི་སྐབས་དེ་གསུངས་པ་རེད། ཅིག་འདིའི་ཐོག་ད་དུང་རིན་པོ་ཆེའི་ངོས་ནས་ཅིག་གསལ་བཤད་ར་དེ་འདྲ་གནང་གི་ཡོད་ན་མེད་ན། ཡང་བསྐྱར་དུ་དངོས་གནས་ངས་ཁ་ཞེ་གཉིས་མེད་ཐོག་ནས་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ད་དུང་དེ་ནང་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་ཡོད་པ། གསུང་ཐོས་ཡ་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོས་དེའི་སྐོར་ལ་འགྲེལ་བཤད་ཞུས་བསྡད་པ་ལས་ཨ་ནི་ལྷག་པར་དུ་ད་བོད་ནང་ལ་ད་ག་ཚད་ཅིག་ལྟ་ཐུབ་མེད་འདི་གང་ཞིག་ཡིན་ན་ཡང་གནད་འགག་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་གསལ་པོ་ཞེ་པོ་ཅིག་འདུག་ག་ལ། ད་ངས་ད་ལྟ་དེ་རེད་རེ་བ་རུ་དེ་ལ། ད་ད་ལྟ་གྲོས་ཚོགས་རྡ་རམ་ས་ལ་ད་ཚོགས་བཞིན་པ་རེད་ཤག་ཨ་ནི་ད་རེས་ག་ས་དེ་ཀུན་གླེང་དེ་སྒང་བཅར་དགོས་ཡོད་པ་ཡིན་ཙང་ངས་ག་ས་དེ་རྡ་རམ་ས་ལ་གྲོས་ཚོགས་ཀྱི་ད་ལྟ་གནས་སྟངས་ག་རེ་འདུག་ཚོགས་ག་རེ་འདུག་ཟེར་གྱི་ཕར་སྐད་ཆ་རུ་དྲིས་པ་ཡིན། ཁོ་ཚོ་ང་སྙིང་དོན་སོགས་ཞིག་གནང་བྱུང་། ད་དེ་ནང་དུ་བལྟས་པ་ཡིན་ན་ཚོར་བ་ཆེན་པོ་ཐོག་ནས་བཀའ་བསྡུར་གནང་གི་ཡོད་པ་འདྲ། དེ་གནང་བ་དེ་ཞེ་དྲག་གི་འོས་ཤིང་འཚམས་པ་རེད། ད་ཡིན་ན་ཡང་ཕལ་ཆེར་མང་པོ་ཅིག་གིས་ད་ལྟ་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་ད་གསོལ་འདེབས་ཞུས་བྱས་ད་དེ་འདྲའི་རྩ་བ་རང་ནས་བཀའ་མ་གནང་ཟེར་བྱས་ཞུ་བ་དེ་ཤུགས་ཆེ་རུ་ཅིག་ཡོད་ས་རེད། བྱས་ཙང་ད་ངས་ཡང་སྐྱོན་བརྗོད་ཞུ་བ་མ་རེད་ད་ལོ། བྱས་ཙང་ངས་ད་གིན་ཞུ་བ་ནང་བཞིན་ཅིག་གིས། དམངས་ཀྱི་ཁྲོད་དང་ལྷག་པར་དུ་སྐུ་མདུན་བཀའ་གནང་གི་འདུག་ག་ལ། དེ་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ལྷག་པར་དུ་འགན་ཁུར་ཡོད་མཁན་གྱི་ཨ་ནི་དབུ་ཁྲིད་རྣམ་པ་ཚོ་གིས་ད་རེས་རྗེས་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུང་འཕྲིན་གནང་བ་དང་རྗེས་ནས་ཧ་གོ་བའི་བཟོ་འདྲ་ཅིག་རྩ་བ་ནས་མ་རེད་པ་ལ། རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་འདྲ་ཡོད་པ་ཅིག་གསལ་པོ་བྱས་བང་བསྒྲིགས་ནས་སྤུ་གུ་མ་སོང་ཅིག་དང་པོ་རང་ནས་ཅིག་མགོ་བོ་སྒུར་བཅུག་དེ་ནས་ལག་པ་དེ་ནས་སེམས་ཅན་ཁ་ལེ་བྱས་ཅིག་གོམ་པ་རྒྱབ་བཅུག་བྱས་འདུག་ཟེར་ཅིག་ད་ལྟ་བར་ཡོང་བ་ཡིན་པ་ལ། དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་ཡིན་ན་ཡང་། ད་གཅིག་བྱས་ན་མི་གློ་བུར་དུ་ཅིག་ད་ཐུགས་ཁག་ཡོད་མ་རེད། ཡིན་ན་ཡང་ངས་ད་རེ་བ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་རང་། རྒྱ་མིའི་ཚིག་ཅིག་འདུག་ག་ག་ཚོད་དངོས་ཐོག་བདེན་འཚོལ་ཡིན་ན་ཟེར་ཡ་ཅིག་ད་དངོས་ཐོག་བདེན་འཚོལ་རྒྱ་མིའི་དངོས་ཐོག་བདེན་འཚོལ་ནང་བཞིན་མ་ཡིན་པ་བྱས་ཅིག་དང་པོ་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་གུས་ཞབས་ཞུ་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་བྱས་ཙང་འགན་ཁུར་གནང་འདོད་མེད་པ་དང་། སེམས་ཤུགས་ཆག་པ་གཏན་ནས་མ་རེད་པ་ལ། འགན་ཁུར་ཆེན་པོ་ཞིག་བཞེས། བོད་མི་རིགས་ཀྱི་འཐབ་རྩོད་དེ་རྒྱང་ཐག་རིང་པོ་ཅིག་དགོངས་པ་བཞེས་བྱས་དེ་དང་པོ་ངོས་ཟིན་པ་བྱས་ནས། དེ་འདྲ་ཡིན་པ་ཡིན་ཙང་གཅིག་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་པ་དེ་ལ་གུས་ཞབས་བྱས། དེ་ངོས་འཛིན་བྱས། ད་ཡང་དངོས་ཡོད་གནས་ཚུལ་ལ་བལྟས། དངོས་ཡོད་གནས་ཚུལ་རང་ཐོག་བལྟས་ཤིག་ད་དེ་འདྲ་ཡིན་པ་ཡིན་ན། ང་ཚོ་འགན་ག་ཚད་འཁྱོག་པ་འདུག་འོ་རྒྱལ་བ་རིན་པོ་ཆེ་ཐུགས་རེ་གནང་པ་ཡིན་ཙང་ནི་ཐུགས་རེ་གནང་པ་དེ་རྩིས་མེད་བཏང་ན་འགྲིག་མ་རེད་པ། ད་ལྟ་དམངས་གཙོ་ལམ་ལུགས་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བཟོས་པ་རེད་པ། དེ་འདྲ་ཡིན་ཙང་ད་འགན་ད་ག་ཟེ་ང་ཚོ་འཁྱོག་པ་འདུག་ད་མ་འཁྱོག་པ་ཡིན་པ་ཡིན་ན་འགན་ད་ག་ཟེ་ཅིག་ང་ཚོ་གྲོས་ཚོགས་ཐོག་ནས་འཁྱེར་དགོས་ཀྱི་འདུག་འཁྱེར་གྱི་ཡིན། ད་ག་ནང་བཞིན་ཅིག་དམངས་གཙོའི་འོས་འདེམས་བྱས་པའི་གི་བཀའ་བློན་ཁྲི་པའི་ཐོག་ནས་ཡིན་པ་ཡིན་ན་ཡང་འགན་འདི་འདྲ་འདི་འདྲ་ཞེ་པོ་ཅིག་འཁྱེར་དགོས་ཀྱི་འདུག་ད་ཡིན་ན་ཡང་དངོས་ཡོད་གནས་ཚུལ་རང་ཐོག་ནས་འདི་ད་འདི་བྱས་པ་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་རང་སྐྱབས་འཇུག་ཞུ་དགོས་ཀྱི་འདུག་དཔེར་ན་དེ་འདྲའི་བྱས་བྱས་དངོས་ཡོད་གནས་ཚུལ་རང་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་པ་གཞི་བཟུང་། སོ་སོ་འགན་ཁུར་ཡོད་པའི་ཐོག་ནས་དགོངས་པ་བཞེས་ཐུབ་པ་ངས་འདུག་སེ་རེ་བ་བྱེད་ཀྱི་ཡོད། དཔེར་ན་དེ་རེད་པ། རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་འབྲེལ་བ་དེ་ང་རང་ཉིད་ད་ལྟ་བཀའ་མོལ་ཞུས་པ་ནང་བཞིན་ཞིག་དེ་ཡིན་གཅིག་མིན་གཅིག་བཅའ་ཁྲིམས་དང་རྩ་ཁྲིམས་ཀྱི་ནང་གསལ་དགོས་པ་ཞིག་མ་རེད་པ། དཔེར་ན་དེ་རེད་པ། ད་རྒྱལ་བ་རིན་པོ་ཆེ་གི་ད་བདག་དབང་དེ་ད་བོད་མི་མང་གི་བདག་དབང་དེ་རྒྱལ་བ་རིན་པོ་ཆེ་གིས་ད་མི་མང་མར་གསོལ་རས་གནང་བ་རེད། ད་གཙོ་བོ་དེ་དེ་རེད་པ། བདག་དབང་ཐོག་ལ་བཤད་པ་ཡིན་ན། ད་ཡིན་ན་ཡང་བོད་མི་མང་གི་རེ་བ་ཡོད་ས་སྐྱབས་བཅོལ་ས་སུ་རེད། རྒྱལ་བ་རིན་པོ་ཆེ་རང་རེད། ལྷག་པར་དུ་བོད་ནང་ཡོད་མཁན་གྱི་དེ་འདྲ་ཡིན་པ་ཡིན་ཙང་ངས་བལྟས་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་གིས་དཔེ་ཨུ་ཚུགས་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་རང་ལ་ཡང་གསོལ་འདེབས་ཞུ་གི་མ་བསྡད་པ་བྱས་ནས་དངོས་ཡོད་གནས་ཚུལ་རང་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དངོས་ཡོད་གནས་སྟངས་དེ་ངོས་འཛིན་བྱས། དེ་ག་རེ་རེད། རྒྱལ་ཁབ་དང་གཞུང་གཅིག་གི་དབུ་ཁྲིད་ལས་ལྷག་པ་བོད་མི་རིགས་ཀྱི་དབུ་ཁྲིད། བོད་མི་རིགས་ཀྱི་དཔེར་ན་ཅིག་ལམ་སྟོན་པ། དེ་འདྲའི་བསམ་སྟངས་ཆོག་གི་རེད་པ། བཅའ་ཁྲིམས་ནང་ལ་ཡིན་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་བྱེད་སྟངས་དེ། དེ་དེ་མ་རེད། ད་གྲོས་ཚོགས་ཁོ་རང་ཚོ་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་དབང་ཆ་ཕུལ་དགོས་ཡོད་མ་རེད། དེ་ཁོ་རང་ཚོ་གི་དེ་ག་ས་དེ་དེ་མ་རེད། གྲོས་ཚོགས་ནས་དངོས་ཡོད་གནས་ཚུལ་བོད་མི་མང་། བོད་ཆོལ་ཁ་གསུམ་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ནུས་པ་དངོས་གནས་དེ་ག་རེ་རེད། ཨོ་དེ་མ་ཡིག་ཐོག་གསལ་པོ་བཀོད། བཅའ་ཁྲིམས་ནང་ལ་ཡིན་པ་ཡིན་ན། རྒྱལ་ཁབ་དང་གཞུང་གི་དབུ་ཁྲིད་ཟེར་རྒྱལ་བ་རིན་པོ་ཆེ་ཐུགས་འགན་བཞེས་ཀྱི་མེད་གསུང་གི་ཡོད་རེད། དེ་དེ་རེད་པ། མ་བཤད་དེ་ངས་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཐང་ཆད། རྒྱལ་བ་རིན་པོ་ཆེ་སེམས་ཤུགས་ཆག་ནི་མ་རེད་པ་ལ། རྒྱལ་བ་རིན་པོ་ཆེ་གི་རེ་བ་བྱས། དེ་ཆ་ཚང་གསར་པ་ཅིག་མར་ལེན། དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་གུས་ཞབས་བྱས། དེ་དང་ཆབས་ཅིག་ལ་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཀྱི་ནུས་པ་དེ། བོད་རྒྱ་ཆེ་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡར་ག་འདྲས་མཇལ་གྱི་ཡོད་རེད། ཨོ་ད་དེ་གསལ་པོ་བཀོད་བྱས། ཡར་ལ་ཡིན་པས་ད་འདུག་སེ་ཡིན། ད་ནས་བཟུང་སྟེ། ང་ཚོ་བོད་མི་རིགས་ཡོངས་རྫོགས་ཀྱི་རེད་བ་ངོ་བོ་མཚོན་ཡ། བོད་མི་རིགས་ཡོངས་རྫོགས་ཀྱི་ཨ་ནི་གཅིག་གྱུར་གྱི་ངོ་བོ་མཚོན་ཐུབ་མཁན། སྐྱབས་ས་རེ་གནས། བོད་མི་ཡོངས་ཀྱི་དཔེ་དེབ་ཅིག་འདུ་ཤེས་གཉིས་ཀྱི་སྐྱབས་གནས། དེ་རེད་དངོས་ཡོད་ནས་རེད་བ། དཔེར་ན་ངས་བལྟས་པ་ཡིན་ན་དེ་འདྲའི་ཐོག་ལ་དགོངས་པ་བཞེས། ཨ་ནི་གཉིས་ནས་ད་ལྟའི་གི་བཀའ་བློན་ཁྲི་པ་དེ་སྔོན་མ་ནང་བཞིན་མ་རེད་བ། དྲང་པོ་བཤད་པ་ཡིན་ན་ད། གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ལས་བོད་མི་མང་ད་རང་དབང་ཡོད་པའི་གི་བོད་མི་མང་ཐོག་ནས་འོས་འདེམས་བྱས་པའི་གི་དམངས་གཙོ་གི་ཕན་ཆད་མི་མང་གི་དབང་ཚད་ཆེ་ཤོས་དེ་ངས་བལྟས་ན་བཀའ་བློན་ཁྲི་པ་ལ་ཡོད་རེད་བསམ་གྱི་འདུག་ད་ལྟ་སྐུ་མདུན་བཀའ་གནང་བ་གཞིར་བཟུང་བྱས་བྱས་2001ནས་འགྱུར་བ་ཆེན་པོ་ཞིག་ཕྱིན་བྱས་ད་ལྟའི་གི་བཀའ་བློན་ཁྲི་པ་དེ་ད་ང་ཚོ་རང་བཙན་གྱི་ཡུལ་ཡོད་པའི་གི་ཆོས་ལུགས་དང་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་འོས་འདེམས་བྱས་པའི་གི་མི་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ངའི་བསམ་པ་ཡིན་ན་ཨ་ནི་གཉིས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ད་ད་ལྟའི་བཀའ་བློན་ཁྲི་པའི་གི་མང་རྟོགས་ཀྱི་རེད། དེ་འདྲ་ཡིན་ཙང་ངས་བལྟས་པ་ཡིན་ན་ད་ད་ལྟའི་གི་སྐབས་ད་ག་རང་ཐོག་ལ་སྐུ་མདུན་བཀའ་གནང་བ་དེ་ལ་ངས་བལྟས་ན་དེ་འགན་ཁུར་ཡོད་པའི་ཐོག་ནས་དེ་བདག་པོ་བརྒྱབ་བྱས། དེ་གི་ཨ་ནི་ཁོ་རང་ཚོ་ནས་ཡིན་པ་ཡིན་ན་ཡང་གོམ་པ་རྒྱག་དགོས་མ་གཏོགས་ད་དེ་དཔེ་དེ་ཡང་ཆུ་ཚོད་ནང་རུ་ཞུ་བྱེད་མ་ཡིན་པ་བྱས་བྱས་དཔེར་ན་བཀའ་བློན་ཁྲི་པ་ལྟ་བུ་བྱས་ལ་ད་ལྟའི་ཕན་ཆད་ངས་ཧ་གོ་བ་བྱས་པ་ཡིན་ན། དེ་བར་ང་ཚོ་འོས་འདེམས་དེ་ཏ་རིག་20རེད། ཡིན་ན་ཡང་གྲོས་ཚོགས་གསར་པ་དེ་ཕན་ཆད་ཕྱི་ཟླ་7པའི་ནང་མ་གཏོགས་དམ་བཅའ་ཕུལ་གི་ཡོད་མ་རེད་བ། ད་ཕན་ཚོགས་བཤད་ན་བྱས་ད་ལོ་ངས་སྔོན་མ་ནས་ཞུ་གི་ཡོད་བ་ལོ། ང་ཚོ་དཔེ་ལུགས་སྲོལ་བཤད་ཅིག་ལོ་གཅིག་ནང་ཐེངས་མ་གཉིས་མ་གཏོགས་ཚོགས་ཆོག་གི་མ་རེད་ཟེར་བྱས་སུ་གསུངས་ཡོད་རེད། ད་ལྟ་ལམ་སང་ངས་བལྟས་པ་ཉི་མ་ཁ་ཤས་ཤིག་འགའ་གྲོལ། དངོས་གནས་ཡིན་ད་ལོ་ད་ལྟ་ཚང་མ་དཔེ་དེ་སེམས་ནང་དེ་ཞུ་བཞིན་འདུག་བ་ལོ། ཨ་ནི་བཀའ་བློན་ཁྲི་པ་དེ་བཤད་ཚེ་རྒྱལ་བ་རིན་པོ་ཆེ་བསྐོས་བཞག་པ་བཀའ་བློན་ཞིག་མ་རེད་བ་ལོ། མི་མང་ཡར་བསྐོས་པ་ཡིན་ཙང་ཨ་ནི་བཅའ་ཁྲིམས་ཐོག་ལ་ཡིན་པ་ཡིན་ན་དཔེར་ན་བཀའ་བློན་ཁྲི་པ་བཟོ་རུ་ཞིག་ཡང་འགན་སྤྲད། སྤྲད་ནས་ད་ང་ཚོ་ཕ་མ་ཚོགས་ཀྱི་ཡིན། ད་ད་རིང་ང་ཚོ་གྲོས་ཚོགས་ད་ག་རང་ཐོག་ལ་སྐུ་མདུན་བཀའ་གནང་པ་ཡིན་ཙང་དེ་ང་ཚོ་བཀའ་དེ་ལ་ང་ཚོ་བདག་མེད་བཞག་ནས་འགྲིག་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་ལ་བཅའ་ཁྲིམས་སྐུ་མདུན་གསུངས་འདུག་བ། ད་བཅའ་ཁྲིམས་འགྱུར་བ་བཏང་ཟེར་བྱས་བཅའ་ཁྲིམས་ལ་འགྱུར་བ་བཏང་། འོ་དེ་འགྱུར་བ་དེ་ངས་དེ་རེད། དངོས་ཡོད་གནས་ཚུལ་གཞི་བཞག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་གུས་ཞབས་བྱས་ཏེ་རྩིས་མེད་མ་བཏང་བྱས། སོ་སོ་གི་འགན་འཁྱེར་དགོས་པ་དེ་ག་ཚད་འཁྱོག་འཁྱོག་ཅིག་འཁྱེར་བྱས། འགན་འཁྱེར་མ་ཐུབ་པ་རེད་དེ། དཔེར་ན་གཞན་དག་ཕར་བཞག་ནས་འདིར་བ་དངོས་ཡོད་གནས་ཚུལ་ཐོག་ལ་རྒྱལ་སྤྱིའི་ནང་ལོགས་ལ། ད་ང་ཚོ་དཔེར་ན་ཅིག་བཀའ་བློན་ཁྲི་པ་གསར་པ་ཕེབས་ཀྱི་རེད། སུ་ཕེབས་པ་ཡིན་ན་མི་འཇོན་པོ་ཕེབས་ཀྱི་རེད། ཡིན་ན་ཡང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་མཚན་དེ་ཁས་མེད་པ་བྱས་བྱས། འདིར་བ་ད་དབྱེ་བ་ཆགས་འགྲོ་གི་བ། རྒྱལ་སྤྱིའི་ནང་ལོགས་ལ་དྲང་པོ་བཤད་པ་ཡིན་ན་བཙན་བྱོལ་གཞུང་རང་ཐོག་ནས་ནུས་པ་ག་ཚད་བཤད་ཐུབ་རེད། ག་ཚད་འབྲེལ་བ་བཤད་ཐུབ་རེད། མིའི་འཇོན་ཐང་ཡོད་མེད་གནས་ཚུལ་མ་རེད། ངས་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་རང་ཐོག་ནས། རེད། རེད་བ། རིན་པོ་ཆེ་ད་ད་ལྟ་དེ་རྒྱལ་སྤྱིའི་ཐོག་ནས་རེད། ཡིན་ན་ད་ང་ཚོ་རྒྱལ་སྤྱིའི་འབྲེལ་བ་དེ་གལ་ཆེན་པོ་ཡིན་གྱི་རེད། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་གི་ཕྱེད་ཀ་ཡིན་ན་རེད། སྐུ་དབང་ཡོངས་རྫོགས་ཡིན་ན་རེད། བཀའ་བློན་ཁྲི་པ་མ་གནང་པ་ཡིན་ན་རེད། ག་རེ་མང་པོ་ག་རེ་བྱས་པ་ཡིན་ན་ད་ང་ཚོ་ཐུག་ས་གལ་ཆེ་ཤོས་དེ་བོད་རྒྱའི་འབྲེལ་མོལ་དེ་རེད། ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་2002ནས་ད་ལྟ་བར་དུ་ད་རྒྱ་ནག་ཐེངས་མ་10ཐམ་པ་ལྷག 10ཐམ་པ་ཕེབས་ནས་གྲོས་མོལ་གནང་ཡོད་རེད། ད་ལྟ་ཡིན་ན་མུ་མཐུད་གནང་གི་རེད་བསམ་གྱི་མི་ཚང་མས་ཚོད་དཔག་དེ་བྱེད་ཀྱི་རེད། ཡིན་ན་ཉེ་ཆར་ད་ང་ཚོ་འདི་ས་གནས་ཀྱི་ལོ་སར་གྱི་དགོང་ཚོགས་དེ་རིན་པོ་ཆེ་ཕེབས་ནས་གཅིག་བཏང་ན་ད་ང་ཅིག་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་ཆ་ནས་རྣམ་པ་ཚོ་ཡིན་ན་ཅིག་བཀའ་མོལ་གནང་ཡ་དེ་མཐའ་མ་ཡིན་སྲིད་ཀྱི་རེད། ནི་ད་ལྟ་བར་དུ་ང་ཅིག་ཆེ་མཐོང་ར་དེ་འདྲ་གནང་བ་དེ་ཐུགས་རྗེ་ཆེ་ཟེར་ཁྱེད་རང་དེ་འདྲ་གསུངས་སོང་། ད་ཅིག་རྒྱལ་བ་རིན་པོ་ཆེའི་སྐུ་དབང་ཅིག་བཀའ་བློན་ཁྲི་པ་དཔེ་མང་པོ་ཅིག་མར་གནང་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེའི་དམིགས་བསལ་སྐུ་ཚབ་མི་དགོས་ཡ་ར་དེ་འདྲ་འགྱུར་གི་རེད་འགྱུར་གི་མ་རེད། ལྷག་པར་དུ་ནི་བོད་རྒྱའི་གྲོས་མོལ་དེ་རྒྱ་ནག་གཞུང་གི་བཀའ་བློན་ཁྲི་པ་དེ་ད་ཁོང་ཚོ་ནམ་ཡང་ངོས་ལེན་བྱེད་མདོག་ཁ་པོ་མ་རེད་བསམ་གི་འདུག་དེ་བྱེད་དུས་དེ་ལ་འགྱུར་བ་ག་རེ་རིན་པོ་ཆེ་ག་རེ་བྱས་ནས་དེ་གསུངས་པ་ཡིན་པ། མ་རེད། ངས་དེ་ཞུ་བ་དེ་ད་མ་གཞི་དེ་དགོངས་དག་དེ་རེད། ཁྱེད་རང་ད་ལྟ་ང་བཀའ་འདྲི་གནང་བ་ཞེ་དྲག་དགའ་པོ་བྱུང་། དེ་དཔེར་ན་སྐབས་དེ་ལ་ངས་ཁ་སང་དང་པོ་དེ་དབྱིན་ཇི་སྐད་རྒྱབ་བྱས་ཚང་མ་འཚམས་འདྲི་ཞུ། ཨ་ནི་ནང་མའི་ནང་མ་བཤད་བྱས་བོད་སྐད་ཐོག་ནས་དོན་དག་གཉིས་ཞུས་པ་རེད། དོན་དག་གཅིག་དེ་ངས་ད་རེས་ལོ་གསར་ང་ཚོ་འདུག་བྱས་བྱས་རྒྱས་སྤྲོས་ཞུ་སྟངས་དེ་ང་རུ་ཕྱིན་པ་ཡིན་ན་ཏོག་ཙམ་ཅིག་ཞེ་དྲག་གི་དངོས་གནས་བཤད་ན་དེ་འོས་པ་ཞིག་མཐོང་མ་བྱུང་། ལོ་2500ལྷག་ཙམ་ནང་ལ་བྱུང་མ་མྱོང་བའི་གི་ང་ཚོ་བོད་ཀྱི་ས་ཁུལ་སྐྱེ་རྒུ་མདོ་ལ་ཨ་ནི་ད་གནས་ཚུལ་ཐབས་སྡུག་པོ་ཞིག་བྱུང་བ་རེད། དེ་འདྲ་ཡིན་ཙང་སྤྱིར་བཏང་ང་ཚོ་མི་སྒེར་པ་ཅིག་ཡིན་ན་ཡང་མི་ཚང་ཅིག་ནང་ལ་མི་ཤི་ན་ཚ་བྱུང་བ་ཡིན་ན་ཅིག་ལོ་གསར་མ་བཏང་གནས་ཚུལ་རུ་གྱུར་བ་ལ། དེ་འདྲ་ཡིན་ཙང་ཡིན་ན་ད་ད་ལོ་མི་ཅིག་བཏང་གི་ཡོད་རེད། ཕྱོགས་གཅིག་ནས་ད་ངས་དེ་ཚོ་སྐོར་ཅིག་ཞུས་ཡིན་པ། དེ་ནས་གཞན་པ་དེ་ངས་ད་ག་རང་རེད་ལ། གཙོ་བོ་དེ་ངས་ག་རེ་ཟེར་ན། ད་ལྟ་བར་དུ་ཁྱེད་རང་གསུངས་པ་གཞིར་བཟུང་བྱས་བྱས་ཨ་ནི་ལྷག་པར་དུ་རྒྱལ་སའི་ཁུལ་ལ་ང་རང་བསྡད་ཀྱི་ཡོད་པ་ཡིན་ཙང་ད་ལོ་གསར་སྐབས་ལ་རེད། འཁྲུངས་སྐར་སྐབས་ལ་རྟག་པར་ཤོག་ཟེར་བྱས་མི་ང་ལ་ཅིག་གུས་ཞབས་སོགས་གནང་གི་ཡོད་པ་ལ། ད་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དམིགས་བསལ་སྐུ་ཚབ་མིང་ཐོག་ནས་རེད། དེ་ངས་ད་རེས་གོ་སྐབས་ཟིན་བྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ། ཨ་ནི་ད་ག་རང་ངས་བཤད་པ་ཡིན། གཅིག་བཤད་ན་ངས་གསལ་པོ་བཤད་པ་ཡིན། ད་དེ་ཡང་ག་ས་བརྟན་པོ་བཤད་བྱས་ཨ་ནི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་བར་སྐབས་བཀའ་གནང་སྟངས་བལྟས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་རིམ་པས་དཔེར་ན་ཅིག་ད་འཛིན་སྐྱོང་གི་འགན་ཡོངས་རྫོགས་དེ་ཨ་ནི་ཅིག་མི་མང་ཐད་ཀར་འོས་འདེམས་བྱས་པའི་གི་ད་བཀའ་བློན་ཁྲི་པ་དང་གྲོས་ཚོགས་ཐོག་གནང་ཡ་དེ་ཤུགས་ཆེན་པོ་ཞེ་དྲག་འདུག་ག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མི་དེ་འདྲ་གནང་པ་ཡིན་ན་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ དཔེར་ན་ཅིག་དེའི་གི་འཛིན་སྐྱོང་དང་དཔེར་ན་ཆབ་སྲིད་ཀྱི་དེ་ཐུགས་འགན་མ་བཞེས་པ་ཡིན་ན་དམིགས་བསལ་སྐུ་ཚབ་ཟེར་ཡ་དེ་ཁོ་ཞུ་མ་ཐུབ་གི་ཁོ་གནས་ཤེས་ཀྱི་མ་རེད་པ། དེ་དངོས་ཡོད་གནས་ཚུལ་ཅིག་རང་རེད། ད་ཡིན་ན་ཁྱེད་རང་གསུང་བ་དེ་ཅིག་བཤད་གནས་ཚུལ་ཆུང་ཆུང་རེད། དེ་ང་རང་གི་ལངས་སྟངས་བཤད་པ་རེད། དེ་ཙམ་མ་ཟད་དཔེར་ན་ཅིག་སྔོན་མ་ཕལ་ཆེར་ཁྱེད་རང་མཉམ་དུ་མ་རེད། ཕལ་ཆེར་པ་སངས་དབྱངས་སྐྱིད་ལགས་མཉམ་དུ་མེད་འགྲོ། ཡང་ཀུན་གླེང་ཁང་རེད། ཡང་ཅིག་སྐད་ཆ་དྲིས་ནས་ཨ་ནི། ཁྱེད་རང་ག་རེ་རེད། འདི་བཀའ་བློན་ཁྲི་པའི་འོས་ག་རེ་བྱས་ནས་མ་ལངས་པ་རེད། ཨ་ནི་ཅིག་ཐོབ་ཀྱི་མ་རེད་བསམ་གྱི་ཞེད་སྣང་བྱུང་ངས་ཟེར་ཏེ་ངས་ལབ་སོང་བ། དུས་དེ་མི་གཅིག་བྱས་ན་ཐོབ་ཡོད་ཐོབ་ཀྱི་མེད་འགྲོ་ཟེར་ན་དེ་མ་རེད། དེ་ང་སྒེར་གྱི་བསམ་བཏང་སྟངས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དཔེར་ན་ཅིག་དབུ་ཁྲིད་མ་ཡིན་པའི་གི་སྒྲིག་འཛུགས་ཅིག་གི་འོག་ལ་ཞབས་ཕྱི་ཞུ་ཡག་གི་བློ་ཁོག་དང་ཨ་ནི་འདུན་པ་དེ་ང་རང་མེད་ཟེར། དེ་ང་སྒེར་གྱི་དབང་ཚད་ཅིག་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མ་འོངས་པ་དཔེར་ན་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་རེས་མི་བཀའ་ཡིག་གཞིར་བཟུང་བྱས་པ་ཡིན་ན་གསལ་པོ་འདུག་པ། ཆ་ཚང་མ་འདུག་ཟེར་བྱས། ད་འགན་ཆ་ཚང་མར་སྤྲད་ཡོད་རེད་པ། མ་གཏོགས་རྒྱལ་བ་རིན་པོ་ཆེ་འགན་ཕྱེད་ཀ་ཞིག་སྤྲད་པ་ཡིན་ད་ཕྱེད་ཀ་ཉར་གི་གསུང་གི་མ་རེད་པ། དེ་རྒྱལ་བ་རིན་པོ་ཆེ་འདོད་པ་མཐུན་འདོད་མ་རེད་པ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་རྒྱལ་སྤྱིའི་ནང་འབྲེལ་བ་རེད། རྒྱ་བོད་འབྲེལ་བ་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་ཐོག་ནས་རྒྱ་ནག་གཞུང་དང་ད་ལྟ་འབྲེལ་བ་དེ་ངས་སྔོན་མ་གསལ་པོ་ཞིག་ཞུས་མྱོང་། ཁ་ཤས་ཀྱིས་དྲི་བ་བཏང་བྱས། ཁྱེད་རང་ཚོ་མར་འབྲེལ་བ་དེ་རྒྱ་ནག་གཞུང་གིས་ཨ་ནི་བོད་གཞུང་སྐུ་ཚབ་མིན་ཟེར་བྱས་ལབ་ཀྱི་འདུག་ད་ཟེར་དེ་ག་ཧ་ལས་ལས་བྱས་བྱས་དེ་བདེན་པ་རང་རེད། ཐོག་མར་འབྲེལ་བ་ཆགས་དུས་ནས་བོད་གཞུང་ཟེར་དེ་རྒྱ་ནག་གཞུང་ངོས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་རང་སྐུ་ཚབ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་དོན་དག་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་ཚིག་གཅིག་ང་ཚོ་བཤད་ཀྱི་ཡོད་མ་རེད་ལ་བཤད་ཆོག་གི་ཡོད་མ་རེད་ཟེར་བྱས། དེ་འདྲ་ཡིན་ཙང་དཔེར་ན་དེ་བཟོ་འདྲ་དེ་འདྲ་ཡིན་ན་ཨ་ནི་གྲོས་ཚོགས་ཐོག་ནས་རེད། བཀའ་བློན་ཁྲི་པའི་ཐོག་ནས་རེད། ཨ་ནི་གོ་བསྡུར་གནང་བྱས་གནད་དོན་ཁག་ཅིག་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་སྐྱབས་འཇུག་ཞུ་དགོས་བྱུང་བ་ཡིན་ན་ཡང་ད་ངས་ད་ལྟ་ཞུ་ཡ་དེ་རེད་ལོ། དངོས་ཐོག་བདེན་འཚོལ་ཐོག་ནས། ག་རེ་ག་རེ་བྱེད་ཐུབ་པ་འདུག་ག་རེ་ག་རེ་བྱེད་ཐུབ་ས་མ་རེད། ག་འདྲའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡར་སྐྱབས་འཇུག་ཞུ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ད་ཡིན་ངས་ཞུ་བ་ནང་བཞིན་གྱི་དཔེར་ན་ཅིག་ད་སྐུ་སྒེར་ཚང་ཟེར་གྱི་ཡོད་རེད་པ། ད་སྐུ་སྒེར་ཚང་ཟེར་ཚིག་དེ་ངས་སྔོན་མ་ལབ་བསྡད་ཡོད་དེ་དངོས་གནས་བཤད་ན་ཚིག་དེ་ཏག་ཏག་མི་འདུག་དབྱིན་ཇི་ནང་དུ་རྗེས་སུ་ཡག་རུ་གསུང་གི་འདུག Office of His Holiness Dalai Lama། ད་རྒྱ་གར་གཞུང་སོགས་རུ་ཕྱིན་པ་ཡིན་ན་ངོས་འཛིན་བྱས་ཏེ་Bureau of His Holiness Dalai Lama། རྒྱལ་བ་རིན་པོ་ཆེ་གི་དེ་མ་གཏོགས་གཞན་དག་ངོས་འཛིན་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་མ་འོངས་པ་བཅའ་ཁྲིམས་ཐོག་ལ་ཡིན་པ་ཡིན་ན་ད། བཀའ་ཤག་འཛིན་སྐྱོང་བཀའ་ཤག་དང་། དཔེར་ན་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་ལས་ཁུངས་ཞུས་ན་མ་བྱུང་། དེ་ཚོ་ཐོག་ལ་ཡིན་པ་ཡིན་ན་ངས་བལྟས་པ་ཡིན་ད་འབྲེལ་བ་ཁག་ཅིག་སྐྱབས་འཇུག་མ་ཞུ་ཀ་མེད་རེད་པ། སྐྱབས་འཇུག་གང་གང་ཞུ་དགོས་པ་དེ་དེ་འདྲ་འདི་འདྲ་ཞུ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་གུས་ཞབས་ཀྱི་རྣམ་པ་ཟེར་ན་འདྲ། ངས་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བོད་མི་ཡོངས་རྫོགས་ཀྱི་སྲོག་རྩ་བོད་མི་ཡོངས་རྫོགས་ཀྱི་དབུ་ཁྲིད་ཡིན་པ་ཡིན་ཙང་ཨ་ནི། འཛིན་སྐྱོང་ཐོག་ནས་གཞི་རྩའི་རྒྱལ་བ་རིན་པོ་ཆེ་དཔེར་ན་སྐུ་ཕྱྭའི་སྐོར་ལ་ཡིན་པ་ཡིན་ན་འགན་ཡོངས་རྫོགས་ཚང་མ་རྒྱ་གར་གཞུང་འཁྱེར་གྱི་ཡོད་རེད། ད་ཡིན་ན་ཡང་རྣམ་འགྱུར་ཟེར་ན་མ་གཞི་གུས་ཞབས་རྣམ་པ་ཤེས་བྱ་ང་ཚོ་དཔེར་ན་ཅིག་ད་གཞུང་གི་ད་བདེ་སྲུང་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་རྟག་པར་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་ད་འགན་ཅིག་ཁྱད་ཁ་ཞིག་ཡོད་པ་ཁོ་རྣམ་འགྱུར་རུ་བྱེད་པ་དཔེར་ན་དེ་སོགས་རུ་དེ་འདྲ་ཡིན་པ་ཡིན་ན་མུ་མཐུད་ནས་བྱེད་དགོས་པ་བྱས་པ་ཡིན་ན་བྱེད་སྟངས་དེ་ཡར་ལས་ཡང་ཨ་ནི་ང་ཚོ་དམངས་གཙོ་འོས་འདེམས་བྱས་པའི་སྒྲིག་འཛུགས་ཐོག་ནས། བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་ཕར་ལས་ང་ཚོ་ཞབས་ཕྱི་ཞུ་བ་འདི་འདྲའི་འདི་འདྲའི་གོ་སྐབས་གནང་རོགས་གནང་། མར་ལ་ཡིན་པ་ཡིན་ན་ང་ཚོ་འདི་འདྲའི་འདི་འདྲའི་ཐོག་ལ་ལམ་སྟོན། བྱས་དེ་རེད་དེ་ངས་ད་ལྟ་དེ་རེད། ད་གང་ལྟར་གཙོ་བོ་ཞུས་པ་ཡིན་ན། དངོས་ཡོད་གནས་ཚུལ་རང་ཐོག་ལ་གཟིགས་བྱས་ངའི་རེ་བ་དེ་ལ་ད་ད་ལྟ་ཁ་ས་དེ་ཅིག་ངས་ད་གིན་ཞུས་པ་ནང་བཞིན་ཅིག་ང་ཏོག་ཙམ་ཧ་ག་རེ་ལས་པ་རེད་ཟེར་ན་ལྷག་པར་དུ་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་ཡིན་པ་ཡིན་ན་ད་བོད་ཆོལ་ཁ་གསུམ་ཆོས་ལུགས་བཅས་པ་ཚང་མས་ཀྱི་རེ་བ་རྒྱབ་ཅིག་བཏང་བཞག་མི་ཤ་སྟག་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ག་ལ་གང་འཚམ་ཅིག་རྟོགས་དགོས་རབས་ཤིག་རེད། དེ་འདྲ་ཡིན་པས་ད་ད་རེས་དཔེར་ན་ཅིག་དམངས་ཁྲོད་དུ་ཁག་མེད་པ་ཆགས་ཤག་ཡིན་ན་ཅིག་ད་ཧ་ལས་པ་གཅིག་པོ་ལྟ་བུ་ད་དེ་མ་ཡིན་པ་བྱས་བྱས་ད་འགན་ཁུར་ཡོད་པའི་ཐོག་ནས་དེ་བཞིན་གནང་ཐུབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནི་དངོས་གནས་ཐུགས་དགྱེས། ད་འདས་པའི་ལོ་10་རིང་ག་ལ་ངས་བལྟས་པ་ཡིན་ན་བཀའ་བློན་ཁྲི་པས་ཀྱི་ད་རེས་གསུང་འདུག་བ་བཀའ་བློན་སྦུག་ལ། འདས་པའི་ལོ་10་རིང་ག་འདུག་བལྟས་བསྡད་པའི་སྐབས་དེ་ལ་འཐུས་ཤོར་རྩ་ནས་ཕྱིན་ཡོད་མ་རེད་ད་གསུངས་བྱས། ལགས་སོ། ད་ང་ཚོ་བཀའ་བློན་ཁྲི་པའི་སྐོར་ད་ལྟ་མུ་མཐུད་ཅིག་ཡོང་ཡིན་ན་དེ་གོང་དེ་རིན་པོ་ཆེ་ཡང་ཅིག་བོད་དོན་འདི་རྡ་རམ་ས་ལ་གཅིག་པོ་གི་ར་ཡོང་གི་མི་འདུག་ཡང་གསུམ་བཅུའི་དུས་དྲན་དེ་སྐབས་ད་པེ་ཅིན་ནས་ཡང་བོད་དོན་གྱི་སྐོར་ད་དེ་འདྲ་གནས་ཚུལ་ཅིག་ཡོང་གི་འདུག་དཔེར་ན་ཆ་བཞག་ན་ཕྱི་ཟླ་3་པའི་ཚེས་10་གི་ཉིན་མོ་དེ་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་འགོ་ཁྲིད་པད་མ་འཕྲིན་ལས་དང་བྱམས་པ་ཕུན་ཚོགས་གཉིས་ཀྱིས་གསར་འགོད་པ་ཚོ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཆོག་པའི་དབང་ཚད་སུ་ལ་ཡོད་མེད་དང་དེ་ནས་གལ་ཏེ་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་བོད་ནང་ཞི་བདེ་བརྟན་ལྷིང་ཡོད་མེད་ཀྱི་སྐོར་ལ་གསར་འགོད་པ་ཚོ་ཁོང་ཚོས་གཏམ་བཤད་འདི་འདྲ་འདྲ་ཅིག་བྱས་འདུག 西藏自治区人民政府是唯一合法的人民选举产生的自治区人民政府。你说他要选一个接班人，接的什么，谁的班，什么班，我都不知道这什么概念。 整个西藏的大局，不会有任何影响。当然，有些信教方面的，这个从由于它特殊影响啊，会有些小的冲击波，那么这一方面啊，我们会有考虑，而且呢，一定能够确保西藏社会政治局势的长期稳定。 ད་ལྟ་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་འདི་རེད། པད་མ་འཕྲིན་ལས་ཀྱི་སྐད་ཆ་དེ་འདི་རེད། ད་ང་ཚོ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་སྲིད་གཞུང་དེ་ཁྲིམས་མཐུན་དང་མི་མང་གིས་འདེམས་པའི་གཞུང་དེ་རེད། ཨ་ནི་ཁོས་ཨ་ནི་ཁོ་རང་གི་རྗེས་འཛིན་པ་ཅིག་འདེམས་ཀྱི་ཡིན་ཟེར་ན་དེ་དབང་ཆ་དེ་ཁོ་རང་ལ་ཡོད་ན་མེད་ན་དེ་ང་ཚོ་རྦད་དེ་ཅིག་ད་ཟུར་ཟ་སོ་ར་ཅིག་དེ་སུ་ལ་ཡོད་མེད་དེ་ང་ཚོ་ཧ་གོ་གི་མི་འདུག་ཟེར། སྐད་ཆ་དེ་དོན་དག་དེ་དེ་རེད། བྱམས་པ་ཕུན་ཚོགས་ཀྱི་སྐད་ཆ་དེ་འདི་རེད། ཅིག་ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་ཅིག་བོད་ཀྱི་སྤྱི་ཡོངས་ཀྱི་ཞི་བདེ་བརྟན་ལྷིང་ལ་དེ་ར་ཤུགས་རྐྱེན་ག་གེ་ཐེབས་ཀྱི་མ་རེད། ཡིན་ན་ད་ཁོ་རང་ཆོས་ཕྱོགས་ཀྱི་ཆོས་ལུགས་ཀྱི་ཤུགས་རྐྱེན་ཏོག་ཙམ་ཡོད་པ་དེ་ནི་མི་ཉུང་ཤས་ཅིག་ག་རྦད་དེ་དངངས་སྐྲག་ར་དེ་འདྲ་ལངས་བྱས་ཅིག་ཟིང་ཆ་དེ་འདྲ་ལངས་སྲིད་མདོག་ཁ་པོ་རེད་ར། ཡིན་ན་ཅིག་བོད་ལྗོངས་ཀྱི་ཕུགས་རྒྱང་རིང་པོ་གི་དཔལ་འབྱོར་བརྟན་ལྷིང་དང་དེ་ནི་དཔལ་འབྱོར་འཕེལ་རྒྱས་དང་དེ་ནི་ཆབ་སྲིད་བརྟན་ལྷིང་དེ་ང་ཚོ་བསམ་བློ་བཏང་ཡོད་ཟེར་དེ་རེད། ད་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ངོས་ནས་དེ་ལ་ལན་འདེབས་ག་འདྲ་འདྲ་བྱས་ཡོད། ད་ལྟ་འདི་མ་བྱ་སྔོན་ལ་ང་ད་ལྟ་རྒྱ་སྐད་ཀྱི་ད་ལྟ་དེ་ལས་རིམ་ཞིག་བཅར་བ་ཡིན། ཁོ་ཚོ་དེ་འདྲ་བོ་རུ་ཅིག་སྐད་ཆ་དྲིས་སོང་། ངས་དེ་དུས་ཞུ་ཡག་བྱུང་། ཆུ་མེད་མཁན་གྱི་ཆུ་ལ་ཡིད་ཆེས་མེད་མཁན་གྱི་ཀྲུང་གོ་གུང་ཁྲན་ཏང་གིས་དེ་བྱུང་མདོག་རྩ་བ་ནས་མ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་མ་ཕེབས་རྒྱལ་བ་རིན་པོ་ཆེ་ཡང་སྲིད་གཅིག་པོ་མ་རེད་པ་ལོ། ངས་ད་གིན་ལབ་ཡིན། གཞན་དག་ཕར་བཞག་ནས་ཅང་ཙེ་མིན་ད་ལྟ་རྒྱ་ནག་གི་གཙོ་འཛིན་བྱས་པའི་སྐབས་ནས་ང་ཚོ་གསང་བའི་ཐོག་ནས་གོ་བསྡུར་བྱས་པའི་སྐབས་ནས་ང་ཚོ་དོན་དག་དཔེར་ན་པཎ་ཆེན་རིན་པོ་ཆེ་སྐོར་དེ་རེད། པཎ་ཆེན་ཡང་སྲིད་སྐོར་དེ་ཁོ་ཚོ་དུས་དེ་ང་ཚོ་རྩ་རུ་བལྟས་བྱས་ད་པཎ་ཆེན་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཚེ་གཅིག་བྱས་ན། ཨ་ནི་ད་ང་ཚོ་བསྐོས་བཞག་པ་པཎ་ཆེན་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཅིག་ངོས་འཛིན་སོགས་རུ་བལྟས་ཡོང་གི་རེད་པས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་བསྐོས་པའི་པཎ་ཆེན་དེ་ལས་ཅིག་ཁོ་དེ་འདྲ་རུ་ཅིག་རྩ་བལྟས་ནས་ང་སྐད་ཆ་ཞིག་དྲིས་བྱུང་། ངས་དུས་དེ་ནས་གསལ་པོ་ལབ་ཡིན། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱས་པ་གཙོས་པའི་གི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པའི་གི་ཆོས་ལུགས་ཀྱི་སྐུ་དབང་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བོད་པའི་བླ་མ་ཚོ་གི་གནང་ཡ་རེད། དེ་ཁྱེད་རང་ཚོ་རྩ་བ་རང་ནས་ལག་པ་མ་འཆང་། ཁྱེད་རང་ཚོ་སེམས་འཚབ་ཡོད་པའི་གི་ད་བོད་ཀྱི་དཔེར་ན་ཅིག་ཆབ་སྲིད་ཀྱི་ལམ་ལུགས་དང་ལྷག་པར་དུ་ཕྱི་འབྲེལ་ལ་སོགས་པ་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་གསལ་པོ་བྱས་ནས་ཨ་ནི་རྒྱ་ནག་དབུས་གཞུང་གིས་བྱས་ན་འགྲིག་གི་རེད་ཅེས་གསུངས་ཡོད་རེད། ལར་ནས་ཨ་ནི་ཆུ་མེད་གུང་ཁྲན་ཏང་གིས་ཨ་ནི་ང་ཚོའི་བོད་ཆེས་མཐོའི་ཞིང་ཁམས་ཀྱི་ཐུན་མོང་མ་ཡིན་པའི་ལམ་ལུགས་ཐོག་ལ་ཨ་ནི་ལག་པ་འཆང་པ་ཡིན་དེ་ལེན་པོ་ཡོད་མ་རེད། དེ་བྱུང་ཐོག་རྩ་ནས་ཡོད་མ་རེད། ཡིན་ན་དེ་ང་ད་རེས་ཡ་མཚན་པོ་བྱུང་། ད་རྒྱལ་བ་རིན་པོ་ཆེ་ཁྱེད་རང་དྲན་གནང་གི་འདུག་བ། སྔོན་མ་ནས་ག་རེ་བཀའ་གནང་གི་ཡོད་ཟེར་ན་རྒྱ་ནག་གཞུང་ལ། ཁོ་ཚོ་དང་པོ་སྐྱོན་བརྗོད་དེ་རེད་བ་ལོ། ཨོ་ཏཱ་ལའི་བླ་མས་ཀྱི་སྒེར་གྱི་དབང་ཆ་རྩོད་ཀྱི་ཡོད་རེད། ཏཱ་ལའི་བླ་མས་ཀྱི་སྔར་གྱི་གཞུང་རྙིང་པའི་ལམ་ལུགས་དེ་ཚུར་འཁྱེར་ཡོང་འདོད་པ་ཡོད་རེད། ཏཱ་ལའི་བླ་མས་ཀྱི་དགོས་པ་དེ་དེ་རེད། ད་ཁོ་རང་གི་དབང་ཆ་སྐུ་མདུན་ནས་དེ་འདྲ་རྩ་བ་ནས་མེད། ང་ཚོ་ཕར་ཚུར་གོ་བསྡུར་བྱས་ཤིང་ཐག་གཅོད་ཡག་པོ་བྱུང་བ་ཡིན་ན་དེ་ཉི་མ་ནས་བཟུང་སྟེ་ང་ཆབ་སྲིད་འགན་འཁུར་རྩ་བ་ནས་བྱེད་ཀྱི་མེད་གསུངས་སོང་བ། ངས་ད་གིན་ཞུས་པ་ཡིན། ད་རྒྱལ་བ་རིན་པོ་ཆེ་གིས་ཁོང་གིས་རང་གཏན་འབེབས་བྱས་པའི་གི་ཨ་ནི་མཛད་འཆར་གཞིར་བཟུང་བྱས་བྱས་རྒྱ་བོད་ཀྱི་གནས་ཚུལ་ཐག་གཅོད་མ་བྱས་པའི་སྔོན་ནས་ད་ཆབ་སྲིད་ཀྱི་མཐུན་རྐྱེན་གཙང་མ་ད་དམངས་གཙོ་མ་གསོལ་རས་གནང་དགོས་པ། རྒྱ་ནག་གཞུང་ངས་བལྟས་པ་ཡིན་ན་ཞེ་ཐག་མ་ཆོད་བསྡད་དེ་ཞེ་ཐག་ཞེ་ཐག་མ་ཆོད་ཞེད་སྣང་གཙོ་བོ་དེ་ཞེད་སྣང་དེ་རེད་པ་མ་གཏོགས་ད་ད་ལྟ་ཡང་སྲིད་གནས་ཚུལ་དེ་ཚོ་ཐོག་ལ་ངས་རྟག་པར་བཤད་བསྡད་ཀྱི་ཡོད། དེ་ཡང་ཁ་ས་ང་ཚོ་མར་ཕྱིན་པའི་སྐབས་ལ་འཐབ་ཕྱོགས་གཅིག་གྱུར་གྱི་ད་བློན་ཆེན་གཞོན་པ་དེ་ཚོ་ལ་དཔེ་མ་ཎི་སྐྱོར་ཞིག་ལབ་ཚར་བ་རེད། ད་དེ་རེད་དེ། རྒྱལ་བ་རིན་པོ་ཆེ་རང་ཐག་གཅོད་གནང་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གི་དཔེར་ན་ཡང་སྲིད་ཕེབས་མ་ཕེབས་ཡང་སྲིད་ག་འདྲས་ཕེབས་མ་ཕེབས་དེ་རྒྱལ་བ་རིན་པོ་ཆེ་རང་གི་སྐུ་དབང་རེད་མ་གཏོགས་དེ་པད་མ་འཕྲིན་ལས་ཁོ་རང་གཉིས་ཀྱི་མ་གཞི་མི་ལ་ཡག་པོ་རེ་ཞིག་འདུག་ང་ཚོ་ཐུག་པ་རེད། ད་ལྟ་པེ་ཅིན་དུ་ཕར་སྐད་བཤད་དེ་ཁ་ལ་ཁྲིད་ཡོང་གི་འདུག་ད་ད་རེས་ཁོ་རང་སྐྱོ་གི་འདུག་བ། ཁོ་ཚོ་རྟག་པར་ཁེལ་ཡོད་རེད་སྙིང་རྗེ་དེ། ད་འཐབ་ཕྱོགས་གཅིག་གྱུར་གྱི་བཟོ་གི་ཡོད་ན་ག་པ་ནས་བཟོ་གི་ཡོད་ན་གང་ཞིག་ཤོག་ལྷེ་ཁོ་རང་བྲིས་བྱས་དེ་ནི་མར་ལྟ་གི་ལྟ་གི་ཞེས་བཤད་དགོས་རེད་པ། བཤད་ས་ཁག་ཡོད་མ་རེད། མ་གཏོགས་གཞན་རྒྱ་ནག་གཞུང་གི་སྔོན་མ་ནས་སྐད་ཆ་ཡོད་པ་ལ་བོད་ཡོངས་རྫོགས་ནང་ལོགས་ལ་ང་ཚོ་ཡིད་ཆེས་ཆོག་པའི་གི་མི་གཅིག་དང་ཕྱེད་ཀ་ཡིན་ན་གཉིས་དང་ཕྱེད་ཀ་མ་གཏོགས་ངས་བལྟས་ན་ཁོ་གཉིས་ཀ་གཉིས་དང་ཕྱེད་ཀའི་ནང་ལ་ཡོད་མ་རེད་བསམ་གྱི་འདུག་ཡིན་ན་དེ་རེད་དེ་ད་རྒྱ་ནག་གཞུང་ག་ས་དེ་ཞེ་ཐག་མ་ཆོད་ཞིག་བསྡད་དེ་འདུག་ཨ་ལོ། རྒྱལ་བ་རིན་པོ་ཆེ་ད་ད་རེས་འདི་ནས་དཔེར་ན་ཁོ་རང་ཚོ་རྟག་པར་སྐུ་མདུན་སྐུ་དབང་ཐོག་ལ་རེད་ཅིག་ཨ་ནི་དཔེར་ན་སྤྱི་ཚོགས་རྙིང་པ་ར་ལོང་རྒྱག་གི་འདོད་པ་རེད་ཟེར་དེ་ཚོ་ད་རྩ་བ་རེ་ནས་ཁོ་བཤད་པ་ཡིན་ན་བཤད་མཁན་ངོ་ཚ་བཟོ་འདྲ་ཅིག་ཆགས་སོང་ཨ་ལ། ལགས་སོ། དེ་ནི་ད་ད་གིན་རིན་པོ་ཆེ་གི་ཅིག་རྒྱལ་སྤྱི་གི་ཐོག་གི་ཡིན་ན་རེད། ཅིག་རྒྱལ་བ་རིན་པོ་ཆེ་རེ་གི་མཚན་དེ་ཡོད་མེད་ཀྱི་ཐོག་ནས་ཅིག་ཁྱད་པར་འགྲོ་གི་རེད་ཟེར་ཏེ་གསུངས་སོང་། ད་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཅིག་བཙན་བྱོལ་བོད་གཞུང་གི་ཅིག་འཛིན་སྐྱོང་དང་དེ་འདྲ་གི་འགན་དབང་དེ་བཀའ་བློན་ཁྲི་པ་དེ་གནང་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་རྟག་ཏུ་རྟག་པར་བྱེད་ད་ཅིག་རྒྱལ་བ་རིན་པོ་ཆེ་གི་དྲ་རྒྱ་གི་ནང་ཡིན་ན། གོང་ས་སྐུ་ཕྲེང་14པ་ཆེན་པོ་གི་ཨ་ནི་སེམས་བསྐྱེད་གསུམ། སེམས་བསྐྱེད་དང་པོ་དེ་འགྲོ་བ་མིའི་བཟང་སྤྱོད་དེ་གོང་མཐོར་གཏོང་རྒྱུ། དེ་ནས་གཉིས་པ་དེ་འཛམ་གླིང་གི་ཆོས་ལུགས་ཁག་ཡར་རྒྱས་གཏོང་རྒྱུ། གསུམ་པ་དེ་བོད་དོན་འཐབ་རྩོད་ཀྱི་ཐུགས་འགན་བཞེས་རྒྱུ་དེ་གསུང་གི་འདུག་བ། གཅིག་རྒྱལ་བ་རིན་པོ་ཆེ་གིས་ད་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་འགན་མ་བཞེས་པ་ཡིན་ན་རྒྱལ་སྤྱིའི་ཐོག་གི་སུས་ནས་ངོས་ལེན་བྱེད་ཀྱི་རེད་ཟེར་བོད་པ་ཚོ་སེམས་འཚབ་དེ་ཡོང་གི་ཡོད་ས་རེད། ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་འདི་ལ་མགོ་འཁོར་རེ་བཞུགས་རང་ལས་ཅིག་སེམས་བསྐྱེད་གསུམ་གྱི་འདི་ཐོག་ནས་ཕྱིན་ན་ད་ལྟ་ཡག་ག་མི་འདུག་ད་རིན་པོ་ཆེ་ཁྱེད་རང་ལ་མཚོན་ན་ཅིག་རྒྱལ་བ་རིན་པོ་ཆེ་གི་ད་ཞབས་འོག་ནས་རྦད་དེ་ལས་དོན་བསྒྲུབས་ནས་ལོ་20་30་དེ་འདྲ་གི་ཉམས་མྱོང་ཡོད་རེད། ཅིག་ད་ལྟ་བར་དུ་སེམས་བསྐྱེད་གསུམ་གྱི་ཐོག་ནས་ཕྱག་ལས་གནང་བ་འདི་ལས་ཅིག་རྒྱལ་སྤྱིའི་ཐོག་གི་བོད་དོན་ར་མ་སོང་ན་ཤུགས་ཆེ་རུ་ཕྱིན་མ་སོང་བས། ཨོ་ཡིན་དེ་ཡིན། ངོ་མ་ང་ཡང་ལོ་ཆུང་ཆུང་སྐབས་དུ་བ་ལ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཐོག་མར་ཡུ་རོབ་ཕེབས་གནང་བའི་སྐབས་དེ་ལ། ངས་དཔེ་དེ་རང་བློ་ཁོག་ཆེན་པོ་ཞིག་ད་དུས་དེ་ཉམས་མྱོང་ཡོད་མ་རེད་པ་ཞུས་མྱོང་། ད་སྐུ་མདུན་ད་ལྟ་དེ་བོད་པའི་ཐོག་ཏོག་ཙམ་ཅིག་བཀའ་གནང་དེ་ཤུགས་ཆེ་ཙམ་བཀའ་གནང་དགོས་ཀྱི་འདུག་ཟེར་བྱས། ད་ད་ཆ་དུ་བལྟས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ། བོད་མི་གཅིག་པོ་གི་ཅིག་ད་བདེ་བ་སྡུག་བསྔལ་མ་ཡིན་པ་བྱས་བྱས་འགྲོ་བ་གཅིག་འདི་ཐོག་དེ་གནང་བ་ལ་བརྟེན་ནས་དེང་སང་ད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ནང་ལོགས་ལ་ཧ་ལས་པའི་གི་མཐོང་ཆེན་པོ། བོད་མི་རིགས་ཀྱི་འཐབ་རྩོད་ལ་གུས་ཞབས་ཡོད་ཡ་དེ་དེ་ཐུགས་རྗེ་བཀའ་དྲིན་རེད་པ། ད་ད་ཆ་དུ་བལྟས་པའི་སྐབས་དེ་ལ་དངོས་གནས་དྲང་གནས་རླབས་ཆེན་གྱི། ད་ཡིན་ན་ད་ལྟ་ཁྱེད་རང་གསུང་བ་ཡག་པོ་བྱུང་། སྐུ་མདུན་གྱི་དཔེར་ན་དམ་བཅའ་གསུམ་གསུང་གི་ཡོད་པ། དེ་ད་མཐའ་མ་དེ་བོད་སྐོར་དེ། དེ་ཡང་བོད་མི་མང་གི་དཀའ་ངལ་བོད་རྒྱའི་གི་དཀའ་ངལ་མ་སེལ་བར་དུ་གསུང་བྱས་ཏེ་རྟག་པར་དེ་འགྱུར་བ་ག་གེ་བཏང་གནང་གི་མི་འདུག་བ། དེ་རིང་དེ་ནང་ལ་གསལ་པོ་འདུག་ག་ལོ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་དཔེར་ན་ཅིག་ང་ཚོ་ད་ལྟ་བོད་པའི་གི་ཅིག་སྒྲིག་འཛུགས་ཅིག་ནང་མར་དུ་འཐེན་བྱས་དཔེ་དེ་ཅིག་དེའི་ནང་ལ་དཔེ་དེ་ཅིག་བསྡམས་འཆིང་བྱས་བཞག་ཐུབ་ཡ་མི་འདུག་ག་ལོ། དྲང་པོ་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ནུས་པ་དེ་དག་ང་ཚོ་བོད་ག་ས་དེ་གངས་ཅན་ལས་དཔེ་དེ་བརྒལ་ནས་ད་རྒྱལ་སྤྱི་དེ་ཆགས་ཡོད་པ་དེ་ད་དུང་རྩ་བ་ཆེན་པོ་བརྩིས། རྩ་བ་ཆེན་པོ་བརྩིས་བྱས་དེའི་ང་ཚོ་ག་ཚད་ཅིག་ད་ཕན་ཐོགས་ཡོང་གི་འདུག་ད་ཡར་མར་འགྲོ་དུས་སྐབས་ཁྱེད་རང་དོ་སྣང་ཡོང་གི་ཡོད་རེད། དུ་བ་ཕྱི་རྒྱལ་དུ་བ་ཡིན་པ་ཡིན་ན་མོ་ཊ་ནས་འགྲོ་དུས་སྐབས་ཊེག་སི་ནང་ལོགས་དེ་ཊེག་སི་བཏང་མཁན་དེ་ཚོ་སྐད་ཆ་དེ་རྟག་པར་དེ་མང་པོ་ཅིག་བོད་ནས་ཡིན་ཟེར་དུས་སྐབས་ལ་ཧ་གོ་མི་འདུག་བ། དེ་ནས་གཞི་ནས་ཏཱ་ལའི་བླ་མ་ཟེར་དུས་སྐབས་གཞི་ནས་ཨོ་ཡ་ཡ་ད་ཧ་གོ་སོང་ཟེར་བྱས། ད་ངས་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཡོད་པ་དེ་གི་རྐྱེན་པས་ཀྱི་དེ་ནས་བོད་ཟེར་ཡ་དེ་ཡང་ཅིག་ཧ་གོ་བ་དང་བོད་ཐོག་དོ་སྣང་བྱས་ཙང་དེ་རེད། དེ་ང་ཚོ་ཞེ་དྲག་གི་ག་ས་དེ་ཅིག་རྟོགས་པ་ཅིག་ད་ངས་གཙོ་བོ་གང་ལྟར་དེ་རེད། ཞེས་དེ་ག་ལ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ང་ཚོ་ད་ལྟ་དབུ་ཁྲིད་རྣམ་པ་ཚོ་གི་རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ངོ་བོ། རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ནུས་པ། རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་དངོས་གནས་ལྟ་སྟངས་དེ་ག་རེ་རེད། དེ་ཁོ་རང་ཚོ་ཡིན་གཅིག་མིན་གཅིག་ག་ཚོད་བཅའ་ཁྲིམས་ནང་ལོགས་ལ་བཞག་མ་ཆོག་མ་རེད་པ། ངས་བལྟས་པ་ཡིན་ན་དེ་བཅའ་ཁྲིམས་བཟོ་མཁན་དེ་ཁོ་རང་ཚོ་དབང་ཚད་རེད་པ། དེ་ལ་བཞག་ཁོ་རང་ཚོ་དངོས་གནས་ཡིན་ན་འགན་འཁྱེར་དེ་གསལ་པོ་བཤད་བྱས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་སྤོབས་པ་ལྡན་པའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་རང་ཐུགས་རེ་གནང་བ་ནང་བཞིན་གྱི་སྐུ་ལས་བསྐྱོན་པ་ནང་བཞིན་ཞིག་ད་ང་ཚོ་འཁྱོག་ནས་མ་འཁྱོག་ནས་འགན་ད་ག་ཟེ་ཞིག་ང་ཚོ་ཏན་ཏན་འཁྱེར་གྱི་ཡིན། མ་འཁྱེར་ན་འགྲིག་གི་མི་འདུག་ད་ཡིན་ན་ཡང་འདི་འདྲའི་ཅིག་དངོས་ཡོད་གནས་ཚུལ་རང་ཐོག་ནས་དེ་ང་ཚོ་འཁྱེར་ཐུབ་ཀྱི་མི་འདུག་དེ་འདུག་གནང་རོགས་གནང་། ཡིན་ན་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གི་རྒྱལ་ཁབ་ཀྱི་དབུ་ཁྲིད་ལྟ་བུ་དང་འོ་ན་ནི་འཛིན་སྐྱོང་དབུ་ཁྲིད་དེ་གསལ་པོ་གསུངས་འདུག་བ་ལ། དེ་གུས་ཞབས་བྱས། དེ་མ་ཡིན་པའི་ཐོག་ནས་གནང་ཡ་གི་ཐབས་ཤེས་ཡོང་གི་རེད་བ་ལ། ལགས་སོ། ད་དེ་ནས་རིན་པོ་ཆེ་ད་དེ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་དང་པོ་དེ་ཧོན་སུར་ནས་བློ་བཟང་ཟླ་བ་ལགས་ཁ་པར་འདུག་བློ་བཟང་ཟླ་བ་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་དང་ཐུང་ཙམ་གསལ་པོ་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ལ་སྐུ་ངོ་ལགས་ལ་དང་པོ་ཚེ་ཞིང་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་ད་ལྟ་ངས་ཞུ་ཡས་དང་ལ་ག་རེ་ཡོད་ཟེར་ན། ཧ་ལོ། ལགས་གསལ་པོ་འདུག་གསན་གྱི་འདུག་ལགས། གསུང་རོགས་གནང་། ཨོ་ཡ། ངའི་དྲི་བ་ག་རེ་ཡོད་ཟེར་ན། རིན་པོ་ཆེ་ལགས་ཨ་ནི་ད་ལྟ་རྒྱ་ནག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆ་ཚང་དུ་མི་མང་ལ་མར་ཞུ་བ་ཡིན་ན་རྒྱ་ནག་དང་ཨ་ནི་སྐད་ཆ་བྱས་དང་དཀའ་ངལ་ཡོང་གི་རེད་ཡོང་གི་མ་རེད་ཟེར་གཅིག་བཤད་དུ་དང་། ཨ་ནི་ད་ལྟ་འདི། ལགས་སོ། དེ་ནས་ད་དེའི་རྗེས་ནས་ད་ལྟ་ང་ཚོ་དར་ཇི་ལིང་ནས་བྱམས་པ་བསྟན་འཛིན་གྱི་ཁ་པར་འདི་གྲ་སྒྲིག་ཡོད་ན་བྱམས་པ་བསྟན་འཛིན་གྱི་དེ་ལ་ཁ་པར་དེ་ལེན་གྱི་ཡིན། བྱམས་པ་བསྟན་འཛིན་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་ཐུང་ཙམ་གསལ་པོ་ཅིག་གསུང་རོགས་གནང་། ད་ལྟ་ངས་རིན་པོ་ཆེ་ལ་ཡང་དྲི་བ་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྐུ་དབང་དེ་ཨ་ནི་ང་ཚོ་ད་བོད་མི་མང་ལ་མར་བསྡུ་གནང་ནས་བཀའ་བློན་ཁྲི་པ་འོས་འདེམས་བྱེད་ཡ་ཡིན་པ་གི་ཨ་ནི་འདི་ལ་ཡང་གསུང་གི་འདི་ལ་ཡང་ཨ་ནི་རྦད་དེ་ང་ཚོ་འགྱུར་བ་རྩ་ནས་ཡོད་མ་རེད། ང་ཚོ་ལ་ཡང་རྩ་བའི་གི་ཨ་ནི་རྦད་དེ་བློ་འཚབ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་མི་མང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གསུང་གི་གསུང་ཚབ་དང་སྐུའི་སྐུ་ཚབ་ཀྱི་ཡ་བཙུགས་ཐུབ་ཡ་དེ་ལ་ཡ་ཨ་ནི་རྦད་དེ་ང་ཚོ་བློ་འཚབ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ཡོད་ན་རྒྱ་གར་ནང་ལ་ཡ་རྒྱ་གར་གྲོས་ཚོགས་ནང་ལ་ཡ་ཨ་ནི་ ཕྱག་ལས་མ་གནང་པ་ལ་ཡང་ཨ་ནི་བཀའ་བློན་འོས་འདེམས་བྱས་སོགས་པ་དང་། ཨ་མི་རི་ཀ་ལ་ཡིན་པ་ཡིན་ན་ཨ་ནི་སེ་ནེཊ་ནང་ལ་ཡང་ཕྱག་ལས་རྩ་བ་ཉིད་ནས་མ་གནང་བ་དེ་དེ་ཨ་ནི་ཡང་འོས་འདེམས་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོའི་བཙན་བྱོལ་ནང་ལ་ཡང་ཨ་ནི་གཅིག་གི་ཉམས་མྱོང་དང་། གཅིག་གི་སློབ་སྦྱོང་ཡོད་ཟེར་ནས་འདི་འདྲའི་ཉམས་མྱོང་རྩ་བ་ཉིད་ནས་མེད་དེ་ཅོ་འདི་འདྲའི་ཡ་གཅིག་བཀའ་ཤག་དང་སྤྱི་འཐུས་ནང་ལ་ཡ་ཕྱག་ལས་རྩ་བ་ཉིད་ནས་མ་གནང་མཁན་འདི་འདྲའི་སླེབས་དུས་ཙམ་པ་ལ་ཡ་ཨ་ནི་དེ་ཚོའི་གྲས་ལ་ཡ་ཨ་ནི་ ལགས་སོ། ད་ཁྱེད་རང་གི་བསམ་ཚུལ་དེ་གསལ་བོ་བྱུང་སོང་། བྱམས་པ་བསྟན་འཛིན་ལགས་ཐུགས་རྗེ་ཆེ། ད་དེ་ནས་ད་ཁོ་རང་གི་ད་བསམ་ཚུལ་ཙམ་ལ་ད་དང་པོ་དེ་ད་ལོ་ཧོང་སུའུ་དེ་གནད་འགག་ཆེན་པོ་རེད། ཅིག་རྒྱལ་བ་རིན་པོ་ཆེ་སྐུ་དབང་གནང་པ་སོགས་ར་ཅིག་ན་བོད་རྒྱའི་གྲོས་མོལ་དེ་ཚོ་རིན་པོ་ཆེ་དེ་ལན་ཐུང་ཙམ་གསལ་པོ་ཅིག་དང་པོ་དེ་དེའི་སྐོར་ལ་ཡང་ད་ལྟ་དེ་རྒྱ་སྐད་སྡེ་ཚན་ལས་ད་ག་རང་སྐད་ཆ་དྲིས་ཀྱི་འདུག་གཙོ་བོ་དེ་ང་རང་བལྟས་པ་ཡིན་ན་རེད། ད་ལོ་རྒྱལ་བ་རིན་པོ་ཆེ་གི་ད་རེས་ཨ་ནི་གསུང་འཕྲིན་ནང་ལོགས་གསལ་པོ་ཞེ་དྲག་རེད། གཞི་རྩའི་རྒྱལ་བ་རིན་པོ་ཆེ་གིས་དཔེར་ན་རྒྱ་ནག་གཞུང་མཉམ་དུ་ད་ལྟ་བར་དུ་སྐད་ཆ་བཤད་ཡ་དེ་ཡང་བོད་མིའི་ཁེ་ཕན་བོད་མི་རིགས་ཁེ་ཕན་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་དབང་ཐོག་ལ་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་གཞི་རྩའི་ཨ་ནི་དེ་འགན་གཙོ་བོ་དེ་ཨ་ནི་ད་བཀའ་བློན་ཁྲི་པ་ཡིན་ན་འདྲ། ཨ་ནི་གཙོ་བོ་མི་གྲོས་ཚོགས་ཐོག་ལ་མར་ཐུག་གསོལ་རས་གནང་བ་རེད་པ། དེ་འདྲ་ཡིན་ཙང་མ་འོངས་པ་ལ་ད་གྲོས་ཚོགས་གསར་པ་ཕྱི་ཟླ་7་པའི་ནང་གྲོས་ཚོགས་གསར་པའི་ཐོག་ནས་ཡང་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ལམ་སྟོན་གནང་བའི་གི་ལམ་དབུ་མའི་ཐོག་ལ་འགྲོ་ཡ་གི་འདུན་པ་ཡོད་པ། ད་ག་ནང་བཞིན་དཔེར་ན་ཅིག་བཀའ་བློན་ཁྲི་པའི་གི་ད་འོས་འཕེན་མཁན་དེ་ཚོ་ཉེ་ཆར་ད་ལྟ་ཁྱེད་རང་ཚོ་དེ་ཅི་ནང་སོང་བ་ལ་དེ་ཀུན་གླེང་ཁང་ལ་ཁོ་ཚོ་གསུམ་གདན་འདྲེན་ཞུས་ཅིག་དེའི་སྐབས་ལ་ང་ཅིག་བཅར་བ་ཡིན། འདུག་བལྟས་དུས་སྒང་ལ་ཕལ་ཆེར་ཅིག་ད་ཅིག་གསུང་སྟངས་འདྲ་མིན་རུ་བལྟས་འདུག་མ་གཏོགས་འདུག་བལྟས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་ལམ་དབུ་མའི་ཐོག་ལ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་གསུངས་བསྡད་ཀྱི་འདུག་བ་ལོ། ད་གལ་ཏེ་དེ་འདྲ་ཡིན་པ་ཡིན་ན་ངས་ད་གིན་ཞུ་བ་ཞུ་སོང་ཞིག་གི་ཨ་ནི་དེ་ལུགས་ཀྱི་ཨ་ནི་ཡང་མ་འོངས་པ་ལ་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་སྐྱབས་འཇུག་ག་རེ་ཞུ་དགོས་རེད། དངོས་ཡོད་གནས་ཚུལ་རང་རེད། རྒྱ་ནག་གཞུང་གིས་ད་གིན་ཁྱེད་རང་གསུངས་པ་ནང་བཞིན་ཅིག་གི་བཀའ་བློན་ཁྲི་པའི་གི་དབུ་ཁྲིད་བྱས་པའི་གི་བཙན་བྱོལ་གཞུང་མཉམ་དུ་ལ་བཀའ་མོལ་གནང་སྟེ། ད་ལྟ་བར་དུ་མ་གནང་པ་ཞིག་ལ་ད་རྗེས་ནས་གནང་གི་དེ་ང་ཚོ་རེ་བ་ཡོད་མ་རེད་བསམ་གྱི་འདུག་མུ་མཐུད་ནས་གལ་ཏེ་དཔེར་ན་ཅིག་རྒྱ་བོད་ཀྱི་འབྲེལ་བ་དེ་ཉར་གྱི་འདོད་པ་ཡོད་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་མཚན་ཐོག་རང་ནས། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་འབྲེལ་བ་འདི་གནང་པ་ཡིན་ན་ཡང་གཞི་རྩའི་གི་དེ་ཐོག་ལ་ཨ་ནི་སྐད་ཆ་ག་རེ་བཤད་དགོས་རེད། ག་རེ་རྩོད་དགོས་རེད། དེ་ད་ལྟ་ནས་འདས་པའི་གི་ལོ་10་རིང་ག་ཡིན་པ་ཡིན་ན་ངས་སྔོན་མ་ཅིག་ཞུ་མྱོང་། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཨ་ནི་མི་མང་ཐད་ཀར་འོས་འདེམས་བྱས་པའི་ཉི་མ་ནས་ང་གཉིས་སྐུ་ཚབ་གཉིས་ཐོག་ནས་ཡིན་པ་ཡིན་ན་ལངས་ཕྱོགས་འགྱུར་བ་ཞིག་བཏང་པ་ཡིན། དེ་ཉི་མ་ནས་ཨོ་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རླབས་ཆེན་རེད། དེ་འདྲ་ཡིན་པ་ཡིན་ཙང་ང་གཉིས་སྐུ་ཚབ་གཉིས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་སྔོན་མ་ནང་བཞིན་བྱས་བྱས་ཐད་ཀར་དཔེར་ན་རྒྱལ་བ་རིན་པོ་ཆེ་སྙན་སེང་མ་ཞུས་བྱས་དེ་ཉི་མ་ནས་ལས་དོན་ག་རེ་ཡིན་པ་ཡིན་ན་ཡོངས་རྫོགས་བཀའ་བློན་ཁྲི་པ་བརྒྱུད་ནས་གཙོ་བོ་བཀའ་བློན་ཁྲི་པ་དང་མཉམ་དུ། དེ་ག་རེ་ཟེར་ན་གཅིག་ནས་རྒྱལ་བ་རིན་པོ་ཆེ་གི་དོན་དག་མ་རེད། རྒྱལ་བ་རིན་པོ་ཆེ་རྩོད་ཡ་དེ་བོད་མི་མང་གི་དོན་དག་རེད། གཉིས་ནས་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་བྱས་ནི། ལོ་མང་པོ་ཞིག་དཀའ་ལས་བརྒྱབ་བྱས་ད་བཀའ་བློན་ཁྲི་པ་དེ་ལམ་ལུགས་ཁང་མི་མང་ཐད་ཀར་བྱས་པ་དེ་འདྲ་ཡིན་པ་ཡིན་ཙང་། མ་འོངས་པ་ལ་གང་ལྟར་དེ་རེད། མུ་མཐུད་ནས་ད་བཀའ་བློན་ཁྲི་པ་གསར་པ་སུ་ཕེབས་པ་ཡིན་ན་འདྲ། ལྷག་པར་དུ་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟའི་དཔེར་ན་ལམ་སྟོན་གནང་བའི་ལམ་དབུ་མའི་སྒང་ལ་ཨ་ནི་དཔེ་དེ་ཅིག་མུ་མཐུད་ནས་ཕེབས་ཡག་གི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་མཉམ་དུ་ལ་ཨ་ནི་ཅིག་དཀའ་ངལ་ག་ཚོད་ཡོད་པ་ཡིན་ན་ཡང་མུ་མཐུད་ནས་མི་དེ་མི་འབྲེལ་བ་བྱས་ཅིག་དཀའ་ངལ་སེལ་ཡག་དེ་ཡིན་པ་ཡིན་ན་ཡང་ངེས་པར་དུ། མི་སུ་འགྲོ་མ་འགྲོ་གནས་ཚུལ་དེ་ལོགས་ཀ་ཅིག་རེད། ཡིན་ན་ཡང་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་རང་ཐོག་ནས་འབྲེལ་བ་བྱས་ཡ་མ་གཏོགས། བཙན་བྱོལ་བོད་གཞུང་ཟེར་ཡ་ཅིག་ཐོག་ནས་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱས་ཡ་གི་ཐབས་ལམ་དེ་འདྲ་མེད་པ་དེ་ཁོ་དངོས་ཡོད་གནས་ཚུལ་ཅིག་རང་རེད་བསམ་གྱི་འདུག་ལགས་སོ། དེ་ནས་ཡང་གཉིས་པ་དེ་ད་དེ་རེད་ཤག་ང་དེ་ཞུ་འདོད་མེད། ལགས་སོ། ཁ་སང་ད་དེ་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་གནས་ཚུལ་རེད། དེ་ང་དེ་ཞུ་འདོད་མེད། དུས་ཚོད་ཞེ་དྲག་མི་འདུག་ཨ་ནི་ད་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། ཡིན་ན་མཐའ་མ་དེ་ངག་དབང་བཀྲ་ཤིས་ལགས་ཁ་པར་འདུག་རྡ་རམ་ས་ལ། ངག་དབང་བཀྲ་ཤིས་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད་ཅིག་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ལགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ལྟ་འདི་རྒྱལ་བ་རིན་པོ་ཆེ་དགོངས་པ་ཞུ་ཡ་དང་ལྷན་དུ་འདི་དགའ་ལྡན་ཕོ་བྲང་གི་མཚན་གནས། དགའ་ལྡན་ཕོ་བྲང་གི་མཚན་གནས་དེ་ཡང་ཕྱིར་འཐེན་གནང་དགོས་འདུག་གསུང་ཡ་དེ། དགའ་ལྡན་ཕོ་བྲང་གི་མཚན་གནས་དེ་ཕྱིར་འཐེན་གནང་མི་དགོས་ཅིག་ཨོ་དགའ་ལྡན། ད་དགའ་ལྡན་ཕོ་བྲང་དེ་ཕྱིར་འཐེན་གནང་མི་དགོས་ཅིག་ཡོང་གི་རེད་པས་ཟེར་ཏེ་ཟེར་ཏེ། ད་དེ་སྐོར་ལས་གྲོས་ཚོགས་ཚོགས་མི་ཁ་ཤས་ཀྱིས་ད་དེ་ག་ས་དེ་ད་དེ་རེད་དེ་ང་ཚོ་དབང་ཚད་ལས་བརྒལ་བ་རེད། ང་ཚོ་ཅིག་ལག་པ་འཆང་ནུས་ཀྱི་མི་འདུག་ཟེར་དེ་འདྲ་གསུངས་ཡོད་ས་རེད། གཙོ་བོ་དེ་དེ་རྒྱལ་བ་རིན་པོ་ཆེ་སྐུ་དབང་རེད། དགའ་ལྡན་ཕོ་བྲང་གི་དཔེར་ན་ཅིག་ད་ལམ་ལུགས་ཟེར་ནས་མ་བྱུང་། དེ་མིན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་མུ་མཐུད་ནས་གཞུང་དང་སྒྲིག་འཛུགས་ཀྱི་འགན་མ་འཁྱེར་བྱས་བྱས་ཨ་ནི་དེ་ཕྱིར་བསྡུ་གནང་གི་གསུངས་པ་ཡིན་ན་དེ་ལ་ཡིན་གཅིག་མིན་གཅིག་ག་ས་དེ་གྲོས་ཚོགས་ཐོག་ནས་ཐག་གཅོད་བྱེད་ཐུབ་ཀྱི་འདུག་ཐུབ་མི་འདུག་ཟེར་སྐད་ཆ་མ་རེད་བསམ་གྱི་འདུག་ཡིན་ན་ཡང་ངས་བལྟས་པ་ཡིན་ན་གནད་འགག་ཅིག་ག་རེ་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐུ་ལས་བསྐྱོན་བྱས་ད་ལྟ་རྡ་རམ་ས་ལ་བཙུགས་བཞག་པའི་བཙན་བྱོལ་སྒྲིག་འཛུགས་དེ་ ཁྲིམས་མཐུན་ལོ་རྒྱུས་ཐོག་ནས་སྔར་བོད་ལ་ཡོད་བསྡད་མཁན་གྱི་གཞུང་། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཕེབས་པའི་སྐབས་དེ་ལ་བོད་མི་མང་གི་ཡིད་ཆེས་ཡོད་པའི་གི་ཨ་ནི་གཞུང་དེ་གཞུང་ཁོ་རང་བཙན་བྱོལ་ཡོང་བཞག་པ་རེད་པ། གཞུང་ཁོ་རང་གི་རྣམ་པ་དེ་རྒྱལ་བ་རིན་པོ་ཆེ་རིམ་པས་འགྱུར་བ་བཏང་བྱས་ད་ད་ལྟ་དམངས་གཙོ་ཆ་ཚང་ཞིག་ཡིན་པའི་དེ་འདྲའི་ཆ་ནས་གཅིག་བཤད་ན་ཡང་དགའ་ལྡན་ཕོ་བྲང་གི་མཚན་གྱི་ཐ་སྙད་ཙམ་ཅིག་གནས་ཡ་དེ་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ཁྲིམས་ལུགས་དང་ལོ་རྒྱུས་ཐོག་ནས་ལགས་སོ། བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་མཐོང་དང་ཆ་འཇོག་ཐོག་གནད་འགག་མེད་འགྲོ་བསམ་གྱི་འདུག་ན་དེ་རེད། དེ་ཡང་དཔེར་ན་ལགས་སོ། ཅིག་ རིན་པོ་ཆེ། ཨ་ནི་ང་ཚོ་ད་དེ་རིང་སྐབས་སུ་བབས་པའི་དུས་ཚོད་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་བྱེད་ས་ཝ་ཤིང་ཊོན་དུ་བཅའ་སྡོད་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་རེད། རིན་པོ་ཆེ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་གོང་ས་མཆོག་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་འོས་འདེམས་བྱས་པའི་འགོ་ཁྲིད་ལ་གནང་རྩིས་ཡོད་པ་དེ་མི་མང་བསམ་ཚུལ་ཅི་ཡོད་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་པར་བཀའ་དྲིན་ཆེ། ད་ཡིན་ན་ད་དུང་ང་ཚོ་ངེས་པར་དུ་དེ་ཅིག་དྲན་གསོ་བྱེད་དགོས་པ་ཅིག་ལ། ཕྱི་ཟླ་3་པའི་ཚེས་20་ཐམ་པ་ད་རེས་ཀྱི་གཟའ་ཉི་མ་འདི་སྐབས་15་པའི་བོད་མི་མང་སྤྱི་འཐུས་དང་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་འདེམས་རེད། རྣམ་པ་ཚོས་མ་བརྗེད་པ་གནང་རོགས་གནང་།